བརྒྱ་བྱིན་བཞི་རང་རང་གི་འཁོར་གཡོག་འབུམ་ཕྲག་དང་བཅས་པ་བྱས། སྒོ་བཞི་པོ་དེ་ལ་བརྒྱ་བྱིན་བཞི་གིས་རང་རང་གི་འཁོར་གཡོག་འབུམ་ཕྲག་དང་བཅས་པ་བྱས་ནས་ནི་བར་ཆད་སྲུང་ནས་སྡོད་བསྡད་ཡོད་གསུངས་སོ་ནམ་བྱས། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལ་བར་ཆད་སྲུང་གི་ཡོད་གསུངས་སོ་ནམ་བྱས། ཕྱི་ཡི་མཐའ་སྐོར་དུ་དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་སེམས་ཅན་གནོད་པའི་ཆེད་དུ་འཁོར་བ་ཟེར། ཕྱི་ཡི་མཐའ་སྐོར་དུ་ཡང་ནི་དཀར་ཕྱོགས་ལ་དགའ་བའི་ལྷ་ཚང་མ་ཐམས་ཅད་སེམས་ཅན་གཞོལ་བའི་ཆེད་དུ་ནི་མཐའ་སྐོར་སྡོད་བསྡད་ཀྱི་ཡོད་པ། ནང་གི་ཕྱོགས་བཞི་ཡི་ལྡེབས་རིས་ལ་བདག་ཅག་གི་སྟོན་པ་སྔོན་སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་ཀྱི་སྤྱད་པ་སྤྱད་པའི་རྣམ་ཐར་རྣམས་ད་ལྟ་མངོན་སུམ་དུ་མཛད་བཞིན་པ་ལྟ་བུ་གསལ་བར་གསུངས་ཤིང་ཟེར། ང་ཚོ་དགོན་པ་སོ་སོ་ལ་སྔ་མ་ཡིན་ན་ལྡེབས་རིས་ཟེར་དེ་བརྒྱབ་བྱས་ནས། སྟོན་པའི་གི་སྐྱེས་རབས་དེ་བྲིས་ཡོད་རེད་བ། སྐྱེས་རབས་34པ་ཟེར་འདྲ་མི་དང་དཔག་བསམ་འཁྲི་ཤིང་ཟེར་འདྲ་མི་དང་དེ་ཚོ་ནས་འབྱུང་བ། མདོ་མཛངས་བླུན་དང་དེ་ཚོ་ནས་འབྱུང་བ་དེ་ཚོ་དྲངས་ཏེ་བྲིས་ནས། ལྡེབས་རིས་ཟེར་དེ་བྲིས་ཡོད་རེད་བ། དེ་བྲིས་ཏེ་ད་ལྟ་དེ་དང་དེ་གི་དེ་དང་འབྲེལ་བ་ཡོད་པ་ཅིག་རེད། དེ་དང་འབྲེལ་བ་ཡོད་པ་ག་རེ་ཟེར་ན་ནང་ལོགས་དེ་འདྲའི་རི་མོ་དེ་བྲིས་ནས་སྟོན་པས་སྔར་སློབ་པ་ལམ་གྱི་གནས་སྐབས་སུ་རྒྱལ་སྲས་སྤྱོད་པ་ལ་སྤྱོད་པ་དེ་ཟེར་ན་དཀའ་ངལ་ག་རེ་ག་རེ་བྱེད་དོ་དེ་ཚོ་ཡང་མངོན་སུམ་དུ་ད་ལྟ་མཛད་དང་མཛད་བཞིན་པ་ཡིན་པ། ཁ་སང་ང་རང་ཚོ་སྟོན་པ་རྒྱལ་པོ་བྱམས་པས་ལྟོ་བཅད་པ་དེ་ཟེར་ན་རང་གི་སྐུ་ལུས་ཀྱི་ཁྲག་ཚ་པོ་དེ་འདྲ་སྣོད་བཅུད་ལྔ་ལ་བགྱིས་པ་དང་། དེ་ནས་རྒྱལ་སྲས་སྙིང་སྟོབས་ཆེན་པོ་སྐྱེ་བ་བཞེས་པ་དེ་ཟེར་ན་སྟག་མོ་ལ་དེ་ནས་རང་གི་ཤ་ཁོ་རང་མངོན་སུམ་དུ་བས་བགྱིས་པ་ལ་སོགས་པ། འོ་དེ་དང་དེ་ཞེས་བྱ་བ་གིས་དེ་ནས་དངོས་སུ་བས་མཛད་པ་མཛད་དང་མཛད་བཞིན་པ་ཡིན་པ། འོ་དེ་འདྲ་ཅིག་བསམ་བློ་གཏོང་དགོས་ཀྱི་རེད། དེ་འདྲ་ཅིག་བསམ་བློ་གཏོང་བྱས་ནས་ད། ཕྱོགས་བཞི་གི་ལྡེབས་རིས་ཚང་མ་ཐམས་ཅད་ལ་དེ་ལྟ་བུ་ཡོད་གསུངས་སོ་ནམ་བྱས། སྔར་སྟོན་པ་ཐུབ་པའི་དབང་པོ་དཀའ་སྤྱད་དེ་ལྟ་བུ་མཛད་བྱས་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། བདག་གིས་ཡང་ད་རེས་ནས་སྟོན་པ་ཐུགས་རྗེ་ཅན་གྱི་རྗེས་སུ་ཞུགས་ནས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ནི་སེམས་ཅན་གྱི་དོན་བྱེད་ཀྱི་ཡིན་གསུངས་སོ་ནམ། འོ་དེ་ལྟ་བུ་ཅིག་དགོས་ཀྱི་རེད་ད། རྣམ་ཐར་ནི་མངོན་སུམ་ལྟ་བུ་གསལ་བར་གསུངས་ཤིང་དེ་མཐོང་བས་དེ་དག་ལ་ཡིད་རབ་ཞིང་སྨོན་ལམ་འདེབས་ཟེར། སྟོན་པ་ཐུགས་རྗེ་ཅན་གྱིས་ནི་སྔར་སློབ་པ་ལམ་གྱི་གནས་སྐབས་སུ་རྒྱལ་སྲས་སྤྱོད་པ་ཤིན་ཏུ་བྱ་དཀའ་བ་མང་པོ་ཅིག་མཛད་པ་རེད་བ། འོ་དེ་ཚོ་ལ་དེ་ནི་ཡིད་རབ་བྱས་ནས་སྨོན་ལམ་རྒྱག་དགོས་རེད་ཟེར། ཚོགས་ཐེངས་གཉིས་པ་བླ་མ་གདན་དྲངས་ནས་ཟེར། ཚོགས་ཐེངས་གཉིས་པ་དེ་ལ་མ་གཏོགས་བླ་མ་ཡོང་དགོས་མ་རེད། ཚོགས་ཐེངས་དང་པོ་དེ་བླ་མ་ཡོང་དགོས་མ་རེད། བླ་མ་གདན་དྲངས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚོགས་ཞིང་བཞི་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་ལེགས་པར་བྱ་དགོས་པས་རྒྱུན་མཆོད་རྒྱས་པར་མཛད་དེ་ཟེར། ཚོགས་བསགས་སྒྲིབ་སྦྱང་གི་དམིགས་པ་རྣམས་ནན་ཏན་དུ་བྱ་ཟེར་ནས་རྒྱུན་མཆོད་མཉམ་དུ་གཏོང་། རྒྱུན་མཆོད་མཉམ་དུ་གཏོང་བྱས་ནས་ཚང་མ་ཐམས་ཅད་མཉམ་དུ་ནི་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་ཚོ་བྱེད། ཨ་ནི་ད་རེས་འདོན་ནང་བཞིན་བྱས་ནས་མགོ་ལ་མེ་ཏོག་དུམ་པ་ཟེར་དེ་མ་འདོན་བྱས་ནས་དེའི་སྐབས་སུ་དེ་མཆོད་ཁྲི་རྒྱས་པ་བྱས་ནས་མཆོད་ཁྲི་དེ་ནི་ང་ཚོ་གྲྭ་ཚང་གི་རྟ་དབྱངས་དེ་ནང་བཞིན་བྱས་ནས་སང་ཉིན་འདོན་ཡས་ཡིན། བླ་མ་ཡང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དངོས་སུ་མོས། བླ་མས་དམིགས་པ་ངོ་སྤྲོད་པ་ན་སོ་སོ་ཡི་དམིགས་རྣམ་ལེགས་པར་གསལ་འདེབས་དགོས་ཟེར། བླ་མས་ནི་དམིགས་པ་བརྡ་སྤྲོད་པ་དེའི་ཚེ་ན་སོ་སོ་ཡང་ནི་ད་ག་རང་བསམ་བློ་གཏོང་བྱས་ནས་བསྡད་དགོས་རེད་ཟེར། སྤྱིར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་འདོད་ཙམ་ནི་དམིགས་སེམས་དང་། སེམས་བསྐྱེད་ནས་སྤྱོད་པ་ལ་སློབ་པ་ནི་འཇུག་སེམས་ཡིན་ཟེར། དེ་ཡང་དཔེར་ན་སྔ་མ་ནི་དེ་ནི་རྒྱ་གར་དུ་འགྲོ་བར་གསུངས་པ་དང་ཕྱི་མ་ནི་ལམ་དུ་ཞུགས་པ་ལྟ་བུ་ཡིན། སེམས་བསྐྱེད་ཆོ་ག་བཟུང་བ་དེ་ལ་བྱང་ས་ནས་བཤད་པ་ལྟར་དམིགས་འཇུག་སོ་སོར་བཟུང་བ་དང་ཟེར། བྱང་ས་ནས་བཤད་པ་དེའི་ཚེ་ན་དམིགས་འཇུག་སོ་སོར་བཟུང་བ་རེད། དེ་ནས་སྤྱོད་འཇུག་ནས་བཤད་པ་ལྟར་དམིགས་འཇུག་ཅིག་ཅར་དུ་བཟུང་བའི་ཚུལ་གཉིས་ཡོད་པ་གང་བྱས་ཀྱང་ཁྱད་མེད་ཟེར། དེ་གཉིས་ག་རེ་བྱས་པ་ཡིན་ནའི་སེམས་བསྐྱེད་གཅིག་རེད་ཟེར། དམིགས་རྣམ་གསལ་བཏབ་ཡས་དེ་གཙོ་བོ་རེད་བ་དང་། དམིགས་རྣམ་གསལ་བཏབ་ནས་བློ་སྦྱོང་ཡས་དེ་གཙོ་བོ་རེད་མ་གཏོགས་ཆོ་ག་རྒྱས་བསྡུས་ལ་ཁྱད་པར་ཡོད་མ་རེད། གང་འདྲ་ཅིག་བྱེད་ཀྱི་ཡིན་ནའི་གཅིག་ཡོད་རེད་ཟེར། དེ་གཉིས་དབུ་སེམས་སོ་སོ་ཡི་ལུགས་སུ་ཁ་ཅིག་འཆད་མོད། སེམས་བསྐྱེད་བཟུང་ཚུལ་ལ་དབུ་སེམས་མི་མཐུན་པ་མེད་ཟེར། དབུ་མ་པ་དང་སེམས་ཙམ་པ་གཉིས་པོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་དང་སེམས་བསྐྱེད་ཆོ་ག་བཟུང་ཚུལ་ལ་མི་འདྲ་ཡ་ཁྱོན་ནས་ཡོད་མ་རེད། ལྟ་བའི་སྐོར་ལ་མི་འདྲ་ཡ་ཁྱད་པར་བྱུང་བ་རེད་མ་གཏོགས་སེམས་བསྐྱེད་ལ་མི་འདྲ་ཡ་ཁྱད་པར་ཡོད་མ་རེད། རང་ལུགས་སྔ་མ་ཡི་སེམས་བསྐྱེད་པ་ཙམ་ལས་སྤྱོད་པ་ལ་སློབ་མི་ནུས་པའི་དབང་དུ་བྱས་ལ་ཟེར། ཕྱི་མ་ནི་དེ་གཉིས་ཀ་ཡིས་བྱེད་ནུས་པའི་དབང་དུ་བྱས་པ་ཞེས་བྱས་ཟེར། ཨ་ནི་ཐོག་མར་དེ་ནི་དམིགས་སེམས་བཟུང་། དེའི་རྗེས་སུ་འཇུག་སེམས་བཟུང་མཁན་དེ་ཡིན་ན་སེམས་བསྐྱེད་པ་དམིགས་སེམས་ཙམ་གྱིས་བྱེད་བྱས་ནས་དེ་ནི་སྤྱོད་པ་ལ་སློབ་མི་ནུས་མཁན་དེ་འདྲ་ཡིན་ན་འཇུག་སེམས་བཟུང་འགྲིག་མ་རེད་བ། སྡོམ་ནི་འཇུག་པའི་ཆོ་ག་བླངས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་རེད་བ། དེ་ནི་སྤྱོད་པ་ལ་སྤྱོད་དགོས་རེད་བ། དེ་ལྟ་བུ་མི་རུང་མཁན་དེ་འདྲ་ཡིན་ན་ཨ་ནི་དམིགས་སེམས་ཙམ་གྱིས་འགྲིག་པ་བྱས་ནས་ཨ་ནི་ཐོག་མ་ཁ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 ་ནས་དང་པོ་དམིགས་སེམས་བཟུང་། དེ་ནས་འཇུག་སེམས་བྱེད་པ་དེ་འདྲ་རེད་ཟེར། དམིགས་འཇུག་ཅིག་ཅར་དུ་བྱེད་པ་དེ་ཡིན་ན་ཨ་ནི་དམིགས་སེམས་ཙམ་མ་ཟད་འཇུག་པའི་སྡོམ་པ་ཡང་བླང་ནུས་པ། རྒྱལ་སྲས་ཀྱི་སྤྱོད་པ་ཡང་སློབ་ནུས་ཀྱི་ཡོད་གསུངས་སོ་ནམ་ཞེས་དྲན་པ་དེ་ཡིན་པ་རེད། ཅིག་ཅར་དུ་འཇུག་པའི་ལུགས་ལྟར་བྱེད་པ་ཡིན་གསུངས་ནས་ཏཱ་ར་གི་མཎྜལ་དང་། ལམ་རིམ་སྨོན་ལམ་མཇུག་ཏུ་པདྨ་རིན་པོ་ཆེ་དབུ་སྐོར་མཛད་དེ་ཟེར། ད་ལྟ་ད་རེས་ཡིན་ན་ང་རང་ཚོ་ནས་ལམ་རིམ་སྨོན་ལམ་འདོན་ཚར་ཏེ་གོང་ཁ་མ་མ་སྤྲོ་བྱས་ལྟོ་བའི་བཞུགས་བྱས་ནས་ཨ་ནི་ང་གིས་འགོ་བཙུགས་ནས་དེ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ན་མ་གཏོགས་ཕ་མ་སེམས་ཅན་ཐམས་ཅད་ཟེར་ན་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་ཟེར་ན་དེ་ཚོ་དྲངས་ཏེ་འདོན་དགོས་རེད། དེའི་རྗེས་སུ་དེ་ནས་རྒྱལ་བ་མ་ལུས་མ་འདོན་བྱས་ནས་དེ་ནས་སེམས་བསྐྱེད་དེ་གྲོལ། སེམས་བསྐྱེད་ལྟ་སྒོ་དེ་ཏོག་ཙམ་གྲོལ་རྒྱུ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ང་རང་ཚོ་ད་ལྟ་སེམས་བསྐྱེད་ལྟ་སྒོ་གི་རིམ་པ་དེ། ད་སེམས་བསྐྱེད་ཀྱི་ཕན་ཡོན་དེ་སང་ཉིན་སྨོན་ལམ་སྐྱོང་དགོས་ཡིན་ཟེར་ཙང་ད་ལྟ་ལམ་རིམ་བདུད་རྩི་སྙིང་པོ་ཀློག་པ་རེད་བ། ལམ་རིམ་བདུད་རྩི་སྙིང་པོ་ནང་ཡོད་པ་ནང་བཞིན་བྱས་ནས་སྨོན་ལམ་ཏོག་ཙམ་ཅིག་བརྡ་སྤྲོད་པ་ཡིན་ན་སང་ཉིན་ཕན་ཐོགས་ཆེན་པོ་ཏོག་ཙམ་ཡོང་གི་རེད་བ། ད་ལམ་རིམ་བདུད་རྩི་སྙིང་པོ་ནང་ལ། ཞེ་དྲག་གསལ་པོ་ཡོད་རེད། སྐྱེས་བུ་ཆེན་པོ་ཡི་ལམ་དུ་འཇུག་དགོས་པའི་རྒྱུ་མཚན་གསུངས་ཚུལ་ནི། དེ་ལྟར་བསླབ་པ་གསུམ་ལ་ལེགས་བསླབས་ན། རང་ཉིད་སྲིད་པའི་མཚོ་ལས་གྲོལ་མི་འགྱུར། སེམས་ཅན་འཁོར་བ་རྣམས་ལ་མི་སེམས་པ། རང་ཉིད་དེ་ལས་གྲོལ་ཕྱིར་བརྩོན་པ་ནི། མ་རྒན་བཙོན་རར་ཚུད་པ་ཡལ་བོར་ནས། རང་ཉིད་ཅི་ཐར་བྱེད་པ་ཇི་བཞིན་ཏེ། དེ་ལས་ཁྲེལ་གཞུང་ཆུང་བ་སུ་ཞིག་ཡོད། དེ་ལས་སྒྲུབ་དཀའ་བདག་གིས་བྲི་བར་བྱ་ཟེར། ད་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་གནས་སྐབས་སུ་ངན་སོང་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་མཐའ་དག་ལ་ནི་བསམ་བློ་བཏང་ནས། ད་ངེས་པར་དུ་ཡང་དེ་ལྟ་བུ་དེ་ནི་ངན་སོང་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལས་ཐར་པ་ཅིག་བྱེད་དགོས་བསམ་བསམ་རྣམས་ཀྱིས་བྱས་ཙང་དེ་ནི་ལ་ད་རང་གཅིག་པུ་ཙམ་གྱིས་ངན་སོང་དང་འཁོར་བའི་སྡུག་བསྔལ་ལས་ཐར་བ་ཙམ་ཡང་འགྲིག་གི་མ་རེད། མི་འགྲིག་ག་རེ་རེད་ཟེར་ན། ཐོག་མ་མེད་པ་ནས་སེམས་ཅན་ཐམས་ཅད་རང་ལ་དྲིན་གྱིས་བསྐྱངས་པ་རེད། དྲིན་གྱིས་བསྐྱངས་པའི་མ་རྒན་སེམས་ཅན་དེ་དག་ཡལ་བར་བཏང་བྱས་ན་རང་གཅིག་པུ་ནི་འཁོར་བ་ལ་ཅི་ལྟར་བྱེད་པ་ཡིན་ན་དེ་ལས་ནི་ཁྲེལ་གཞུང་ཆུང་བ་ཅིག་ག་ནས་ཡོད་བསམ་བསམ་རྣམས་དྲན་ནས། དེ་བས་སྒྲུབ་དཀའ་བདག་གིས་བྲི་བའི་ཕྱིར། སེམས་སྙོམས་པར་སྒྲུབ་ཚུལ་ནི་ཟེར། ད་དེ་ཐོག་མ་ནི་སེམས་སྙོམས་པར་སྒྲུབ་དགོས་རེད་བ། སེམས་སྙོམས་པ་ཟེར་མཁན་དེ་བཏང་སྙོམས། ཐོག་མ་བཏང་སྙོམས་དགོས་རེད་བ། སྐྱེས་བུ་འབྲིང་མན་ཆད་དེ་ཚར། དེ་མ་ཚར་ཚར་སོང་ན་ད་སྐྱེས་བུ་ཆེན་པོ་ལ་འཇུག་དུས་སྐབས་ལ་ཐོག་མ་བཏང་སྙོམས་ནས་ཉམས་སུ་ལེན་དགོས་རེད་བ། ཐོག་མ་བཏང་སྙོམས་སྒྲུབ་ཡ་རེད། སེམས་སྙོམས་པར་སྒྲུབ་ཚུལ་ནི་ཟེར། དེ་ཡང་ད་ལྟར་འགྲོ་བས་དེ་དག་ཀུན། དགྲ་གཉེན་བར་མ་རྣམས་བཞིན་དེ་ཤེས་ཏེ། དགྲ་ལ་སྡང་དང་གཉེན་ལ་ཆགས་པ་དང་། བར་མའི་འགྲོ་ལ་བཏང་སྙོམས་ཅིས་མི་སྐྱོང་། དེ་ལྟར་དགྲ་རུ་སྣང་བ་དེ་དག་གིས། སྔོན་ཚེ་ལན་གྲངས་མང་དུ་མ་བྱས་ཏེ། འོ་མའི་སྲོལ་བཞིན་བརྩེ་བས་བསྐྱངས་པ་སོགས། ཕན་པར་བསྒྲུབས་ཀྱང་གནོད་པ་ཀུན་ལས་བསྐྱབས། ད་ལྟ་གཉེན་དུ་སྣང་བ་དེ་ཀུན་ཀྱང་། སྔོན་ཚེ་དགྲ་ཡི་དྭངས་མར་གྱུར་ནས་ནི། གསོད་དང་བརྡེག་དང་གསོན་པོ་ཟ་བ་དང་། ལན་གྲངས་དུ་མར་བྱས་པ་ཉིད་དུ་སོང་ཟེར། ཨ་ཏོ་ཟེར་ནས་ང་ཚོ་དེ་ནས་ཁ་ཟས་ནང་བཞིན་དགྲ་གཉེན་བར་མ་གསུམ་བསམ་བློ་གཏོང་། ང་ད་ལྟ་དགྲ་ལ་མཐོང་བསྡད་མཁན་དེ་ཡང་ང་ད་ལྟ་དགྲ་ལ་མཐོང་བ་དེ་རང་གི་སྣང་བ་མ་དག་པ་རེད། ཁོ་ཡང་ལན་གྲངས་མང་པོ་བྱས་པ་དང་ང་ལ་ཕན་ཐོགས་མང་པོ་ཅིག་བྱས་ཚར་བ་རེད། རང་གི་མ་ཡང་ལན་གྲངས་དུ་མ་བྱས་པ་རེད། འོ་མ་གིས་གསོས་པ་དང་བརྩེ་བ་གིས་བསྐྱངས་པ་ཡང་ལན་གྲངས་མང་པོ་ཅིག་བྱས་པ་རེད་གསུངས་སོ། དེ་འདྲ་བསམ་བློ་གཏོང་བྱས་ན་དགྲ་དེ་ལ་ནི་སྡང་བ་དེ་འགག་ད་ལྟ་གཉེན་དུ་འཛིན་པ་དེ་ཡང་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་དགྲ་མང་པོ་བྱས་ཚར་བ་རེད། དགྲ་ལན་གྲངས་མང་པོ་ཡི་བར་དུ་བྱས་པ་རེད། རང་ཉིད་གསོད་རེས་བྱས་པ་ཡང་མང་པོ་བྱུང་ཚར་བ་རེད། བརྡེག་པ་དང་གསོན་པོ་ཟ་བ་དེ་འདྲ་ཡང་མང་པོ་བྱས་ཚར་བ་རེད། དཔེར་ན་ང་རང་ཚོ་དུད་འགྲོ་བྱེད་དུས་སྐབས་ལ་གཅིག་གཅིག་གསོན་པོ་ཟ་དགོས་རེད་བ། གསོན་པོ་ཟ་དུས་སྐབས་ལ་ནི་ད་ལྟ་སོ་སོའི་གཉེན་དུ་མཐོང་བསྡད་མཁན་དེ་ཚོས་དུད་འགྲོ་ལ་སྐྱེས་པ་དེ་ཡིན་ཟེར་ན་གཅིག་གིས་གཅིག་གསོན་པོ་ཟ་བ་དེ་འདྲ་མང་པོ་བྱུང་བ་རེད་བ། དེ་ཙམ་གྱིས་མ་ཟད་མི་ལ་སྐྱེ་བ་ལེན་པ་དེ་ཡིན་ཟེར་ན་ཕན་ཚུན་དགྲ་བྱེད་རེས་བྱེད་བྱས་ནས་གཞུ་རེས་གཏོང་བ་དེ་འདྲ་ཡང་མང་པོ་བྱས་ཚར་རེད་བ། ཨ་ནི་གསོད་རེས་བྱེད་པ་དེ་འདྲ་ཡང་མང་པོ་བྱས་ཚར་རེད་བ། ད་ལྟ་བར་མ་སྣང་བ་དེ་དག་གིས་ཚེ་རབས་དུ་མར་དགྲ་གཉེན་སྣ་ཚོགས་སུ་སྦྱངས་ནས་ཁྲོ་བས་གནོད་པ་བྱས་པ་དང་བརྩེ་བས་ཕན་བཏགས་པ་ཡང་གྲངས་མཐའ་ཡས། དེ་ཕྱིར་འགྲོ་བ་དེ་དག་ཐམས་ཅད་ནི། གང་ལ་ཆགས་ཤིང་གང་ལ་སྡང་བར་བྱེད། ད་ནི་ཆགས་སྡང་རིས་སུ་མི་གཅོད་པར། ཐམས་ཅད་རང་གི་གཉེན་དུ་སེམས་སྙམ་གྱིས། ཏོ་སུ་བྱེད་ཀྱི་ནས་ད་ལྟ་བར་མ་སེམས་ཅན་ལ་མཐོང་བསྡད་མཁན་དེ་ཡང་དགྲ་ཡང་མང་པོ་བྱས་ཚར་རེད། གཉེན་ཡང་མང་པོ་བྱས་ཚར་རེད། མདོར་ན་དགྲ་གཉེན་བར་མ་གསུམ་པོ་དེ་ད་ལྟ་རང་གིས་ཞེན་པ་ནང་བཞིན་གྱི་ནི་དོན་ལ་མི་ལྡན་པ་ཡིན་པ། ཚང་མ་དགྲ་བྱས་པ་ཡིན་སྙམ་པ། གཉེན་བྱས་པ་ཡིན་སྙམ་པ་ཤ་སྟག་རེད། དེ་ཡིན་ཙང་གཅིག་ལ་ཆགས་པ་དང་གཅིག་ལ་སྡང་བ་བྱེད་རིགས་ཀྱི་མ་རེད། ཚང་མ་ཐམས་ཅད་ལ་སེམས་སྙོམས་པ་བྱེད་དགོས་ཀྱི་རེད་བསམ་བསམ་ནམ་དྲན་པ་དེ་བཏང་སྙོམས་བྱེད། གལ་ཏེ་དགྲ་གཉེན་ངེས་པ་མེད་པའི་ཕྱིར། གནོད་པ་ཅན་དང་ཕན་པ་སྒྲུབ་པ་ནི། གང་ཡང་མི་རིགས་བཏང་སྙོམས་སུ་འདོད་པ། རིགས་སམ་སྙམ་ན་དེ་ནི་རིགས་མིན་ཏེ། སྔོན་ཚེ་དགྲར་གྱུར་ཀུན་ནས་འཚེ་བ་ནི། ཕ་མ་མ་ཤེས་འཁྲུལ་པས་ཁྲོ་མི་རིགས། སྔོན་ཚེ་གཉེན་གྱུར་ཕན་པ་སྒྲུབ་པ་ནི། དོན་ལ་གནས་ཕྱིར་ཕན་ལན་ཅིས་མི་བྱ་ཟེར། སྔོན་ཚེ་དགྲ་བྱེད་རེས་བྱེད་པ་དེ་སོ་སོའི་ཕ་མ་ངོ་མི་ཤེས་པ་བྱས་ནས་དགྲ་བྱེད་རེས་བྱེད་པ་རེད་ཟེར། སྔོན་ཚེ་རང་གིས་མ་བྱས་པ་དེ་ཡིན་ན་དོན་ལ་གནས་པ་རེད། ལན་གྲངས་མང་པོ་ཡི་བར་དུ་མ་བྱས་པ་རེད། མ་བྱས་པ་དེ་ཡི་ཚེ་ན་ཨ་ནི་བརྩེ་བས་མང་པོ་ཡི་བར་དུ་བསྐྱངས་པ་རེད་ཟེར། མ་ཤེས་སྒོམ་ཚུལ་ནི། འོ་ན་སེམས་ཅན་ཐམས་ཅད་ནི་རང་གི་མ་རུ་གྱུར་པ་ཅིའི་ཕྱིར་ན། རང་གི་སྐྱེ་བ་ཐོག་མའི་མཐའ་མེད་པར་གྲངས་མཐའ་མི་མངའ་ལུས་བླངས་དེ་ཡི་ཕྱིར། གལ་ཏེ་སེམས་ཅན་མཐའ་ཡས་དེ་ཡི་ཕྱིར། ཐམས་ཅད་རང་གི་མར་འགྱུར་མི་འཐད་དོ། སྙམ་ན་འཐད་དེ་སེམས་ཅན་གྲངས་མེད་བཞིན། རང་གི་སྐྱེ་བའང་གྲངས་མཐའ་མེད་པས་སོ། དེ་ཡི་རྒྱུ་མཚན་སེམས་དེ་དེ་ཙམ་ནས། གྲོལ་ཕྱིར་ཐོག་མཐའ་གཏན་དུ་མེད་པའི་ཕྱིར་ཟེར། ལུས་བླངས་པ་ཡི་མཐའ་ཡང་མི་མངའ་ལ། དེ་ཚེ་གྲོལ་ཞེན་ཅན་དང་རྫུས་སྐྱེས་སུ། སྐྱེ་བར་འགྱུར་བའི་སྐབས་རྣམས་མ་གཏོགས་པ། སྔ་ཕྱི་གང་ཅི་གང་དུ་ལུས་བླངས་ཀྱང་། ཕ་དང་མ་རུ་ངེས་པར་དགོས་པའི་ཕྱིར། ཐམས་ཅད་རང་གི་མ་རུ་རིགས་པས་གྲུབ་ཟེར། སྐུ་མཆེད་རྫུས་མི་གསུང་བ་དེ་ཡིས་ཀྱང་། འཁོར་བར་སྤྱོད་པའི་འགྲོ་བ་ཐམས་ཅད་ཀྱི། སྔོན་ཆད་གནས་འདིར་མ་སྐྱེས་ཞེས་བྱ་དང་། ལུས་ནི་དེ་འདྲ་བ་ཞིག་མ་བླངས་དང་། ཕན་ཚུན་ཕ་མ་སྤུན་ཟླར་གཉེན་བཤེས་སུ། གྱུར་མ་མྱོང་བ་ང་ཡིས་མ་མཐོང་ཞིང་། གསུངས་ཕྱིར་ལུང་གིས་འགྲུབ་པ་དེ་བས་ན། འགྲོ་བ་དེ་ཀུན་བདག་གི་མར་གྱུར་ཏོ་ཟེར། ཨ་ཏོ་ཟེར་ནས་ཐོག་མ་མེད་པ་ནས་རང་གི་མ་བྱས་པ་ལ་གྲངས་ཀྱིས་མི་ཆོད་པ་མང་པོ་བྱས་ཚར་རེད། དེ་ཙམ་གྱིས་མ་ཟད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་རྫུན་གསུང་གི་མ་རེད་པ། རྫུན་གསུང་ཡ་མེད་པ་ཡིན་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུས་དེ་འདྲ་བ་ཞིག་བླངས་མ་མྱོང་ཟེར་ཡ་དང་། ཕན་ཚུན་ཕ་མ་མ་གྱུར་པ་ཡང་ཅི་ཡང་མེད་ཟེར། ངས་མ་མཐོང་ཟེར་གསུངས་པ་རེད་པ། ཇི་ལྟར་རང་གི་མ་མ་གྱུར་བའི་སེམས་ཅན་ཅི་ཡང་ཡོད་མ་རེད། ཡོད་ན་སངས་རྒྱས་གཟིགས་དགོས་པ་ལ་མ་གཟིགས་པ་རེད་པ། དེ་ཡིན་ཙང་ནི་རང་གི་མ་མ་གྱུར་བའི་གཅིག་ཀྱང་ཡོད་མ་རེད་ཟེར། དེ་ཡིན་ཙང་འགྲོ་བ་ཚང་མ་ཐམས་ཅད་རང་གི་མར་གྱུར་པ་ཤ་སྟག་རེད་ཟེར། ངས་དེ་ནས་རྒྱུ་མཚན་དེས་ན་ཚེ་འདིའི་ཕ་མ་ཡང་། ཤི་ནས་ངོ་མི་ཤེས་པར་འགྲོ་ཀུན་ཀྱང་། གཅེས་ཤིང་ཕངས་པས་ངོ་མ་ཤེས་མ་གཏོགས། དོན་དུ་དྲིན་གྱིས་བསྐྱངས་པའི་མ་ཤ་སྟག་ཟེར། དྲིན་དྲན་སྒོམ་ཚུལ་ནི། འོ་ན་དྲིན་གྱིས་ཇི་ལྟར་བསྐྱངས་མྱོང་ན། དེ་ཡང་ཚེ་འདིའི་མ་རྒན་དེ་ཉིད་ཀྱིས་ཟེར། ད་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས་ཚར་སོང་ན་དེ་ནི་དྲིན་དྲན་དགོས་རེད་ཟེར། དྲིན་དྲན་པ་དེ་ཡིན་ཟེར་ན་ཚེ་འདིའི་མ་དེ་བསམ་བློ་གཏོང་རྒྱུ་ནི། ཚེ་འདིའི་མ་དེ་ཐོག་མར་དྲིན་གྱིས་བསྐྱངས་པ། བར་དུ་ཡང་དྲིན་གྱིས་བསྐྱངས་པ། ཐ་མར་དྲིན་གྱིས་བསྐྱངས་པ་དེ་འདྲ་རེད། དེ་ཡང་ཚེ་འདིའི་མ་རྒན་དེ་ཉིད་ཀྱིས་དང་པོ་ཁོག་ཏུ་ཟླ་དགུ་ཞག་ངུ་བཅུག་པར། ཇི་ལྟར་ལག་ན་རིན་ཆེན་སྣོད་ཐོགས་ལྟར། རིན་པོ་ཆེའི་སྣོད་ཐོགས་ནང་བཞིན་བྱས་ནས་མ་དེ་རང་གི་ཁོག་པ་ནང་ཁེབས་པ་དེ་ཟེར་ན་དེ་འདྲ་བྱེད་དགོས་རེད་བ་ད། འགྲོ་འཆག་ཉལ་འདུག་ཟེར། འགྲོ་བ་དང་འཆག་པ་ཉལ་བ་སྤྱོད་ལམ་ཐམས་ཅད་དུ་བདག་ལ་གནོད་དོགས་བག་ཟོན་ཆེན་པོ་དང་ཟེར། འགྲོ་འཆག་ཉལ་འདུག་ཚང་མ་ཐམས་ཅད་ལ་དོགས་ཟོན་ཆེན་པོ་བྱས་མ་གཏོགས་རང་དགར་དུ་སྤྱོད་རྒྱུ་མེད་པ། དེ་ནས་བཟའ་བཏུང་སོགས་ཀྱང་གང་དགར་བྱར་མེད་པར་ཟེར། དེ་ནས་ཕན་གནོད་བལྟས་ཀྱིས་གནོད་རྣམས་འབད་ནས་སྤོང་ཟེར། བུ་དེ་ལ་གནོད་ཀྱི་འདུག་ན་ནི་འབད་རྩོལ་བྱས་ནས་སྤང་དགོས་རེད་ཟེར། དེ་ནི་བཙས་ཚེ་སྡུག་བསྔལ་བཟོད་དཀའ་བས་མནར་ཡང་རང་གི་སྡུག་བསྔལ་མི་སེམས་པར་ཡིད་བཞིན་ནོར་བུ་རྙེད་པ་ཇི་ལྟ་བས་གཅེས་པར་བཟུང་བས་ཐོག་མར་དྲིན་དུ་ཆེ་ཟེར། ཨ་ནི་བཙས་ཉིན་ཁ་དེ་ཞེ་དྲག་པའི་ན་ཚ་ཆེན་པོ་ཞེ་དྲག་གཏོང་དགོས་རེད་དེ། རང་གི་ན་ཚ་ཚང་མ་ཐམས་ཅད་ཁྱད་དུ་གསོད་ནས། དེ་ལ་མ་བསམ་པ་བྱས་བྱས་ནས་ཨ་ནི་བུ་དེ་ལ་བརྩེ་བ་ཆེན་པོ་ཡི་སྒོ་ནས་བསྐྱངས་བྱས་ནས། ནོར་བུ་རྙེད་པ་བྱས། ནོར་བུ་བས་ལག་ཏུ་ཐོབ་པ་དང་སྔར་མེད་པའི་ནོར་བུ་ཅིག་གསར་པ་རྙེད་པ་ནང་བཞིན་བྱས་ནས་གཅེས་པར་བཟུང་ནས་ཨ་ནི་ཐོག་མར་དྲིན་དུ་ཆེ་བ་རེད་ཟེར། བཙས་པར་གྱུར་ནས་པགས་སྤུ་ཟས་ཉེ་བས་རང་གི་མི་གཙང་འདོར་བས་མི་ཤེས་ཤིང་ཟེར། ང་རང་ཚོ་དེ་ནས་སོ་སོ་གི་མི་གཙང་བ་དེ་སོ་སོ་ཡིས་ཁྱེར་ཤེས་ཀྱི་ཡོད་མ་རེད། སོ་སོ་ཨ་ནི་ཆགས་སོང་དེ་ཚོ་སོ་སོ་གཏོང་ཤེས་ཀྱི་ཡོད་མ་རེད་པ་ད། ཕན་དང་གནོད་པ་ཕྲ་མོ་མི་ཤེས་པ། དེ་ཉིད་འབད་པ་དུ་མས་གསོ་བར་བྱེད་ཟེར། མ་དེ་གིས་ནི་འབད་པ་དུ་མའི་སྒོ་ནས་གསོས་པར་མ་གཏོགས། དེ་ཡང་ལུས་བཅུད་འོ་མ་རློན་བྱེད་ཀྱི། ཤ་ཡི་དྲོད་སྦྱར་སྦྱངས་པའི་གོས་ཀྱིས་དཀྲིས་ཟེར། འགྲོ་ཚེ་རྒྱབ་དང་འགྲོ་བའི་ཚེ་ན་རྒྱབ་ཏུ་འཁྱེར་དགོས་རེད་པ། འདུག་ཚེ་པང་དུ་ཁུར་ཟེར། པང་ལ་ཉར་མ་གཏོགས་ས་ལ་བཞག་དྲག་གི་ཡོད་མ་རེད་པ། ལྕེ་ཡིས་ཟས་མྱོང་རྣག་ཀྱང་ཁ་ཡིས་ཕྱིས་ཟེར། ཨ་ནི་ལྕེ་ཡིས་ཟས་མྱོང་བ་དང་རྣག་ཆུ་ལ་སོགས་པ་རྣག་དང་ཨ་ནི་ལུད་པ་ལ་སོགས་པ་དེ་ཁ་ཡིས་ཕྱིས་དེ་འདྲ་བྱེད་དགོས་རེད་ཟེར། མི་གཙང་བ་ཡང་ལག་པས་སེལ་བྱེད་ཀྱི། ང་ཡི་བུ་ཞེས་སོར་མོ་བཅུ་ཡིས་དབྱེ། ཨ་ནི་ང་ཡི་བུ་ཟེར་ནས་པས་སོར་མོ་བཅུ་ཡི་རྩེ་ལ་དཔེར་ན་དབྱེ་བྱས་ནས་རྩེ་མོ་བརྩེ་བ་ལ་སོགས་པ་དང་བརྩེ་བས་སེལ་གྱིས་བསྐྱངས་པ་དང་། འཇམ་པོ་སྨན་གྱིས་བཏགས་པ་དང་དེ་འདྲ་བྱེད་དགོས་རེད་ཟེར། བརྩེ་སེམས་ཀྱིས་ཀྱང་བྱམས་པའི་སྨན་གྱིས་བཏགས། མཉེས་པའི་སྨན་ནི་འབད་ཞིང་རྫོགས་ཀྱིས་གསོས་ཟེར། ད་སྨན་གྱིས་བཏགས་པ་དེ་ཟེར་ན་ཡང་པས་མཉེས་ག་རེ་མཉེས་མཉེས་ཀྱིས་བཏགས་དགོས་རེད་པ། སྨན་ག་རེ་མཉེས་མཉེས་ཀྱིས་བཏགས་བྱས་ནས་འཇམ་པའི་སྨན་གྱིས་གསོས། སྨན་ཆུ་གཡང་ས་འཇིགས་པ་ལས་ཀྱང་ཞེས་ཟེར། མེ་ཡི་འཇིགས་པ་དང་ཆུ་ཡི་འཇིགས་པ་དང་། ས་ཡི་འཇིགས་པ་དང་རླུང་ཡི་འཇིགས་པ་ཚང་མ་ཐམས་ཅད་ལས་ཡར་སྐྱོབ་པར་བྱེད་པ་རེད་ཟེར། བདག་ནི་ན་ལས་མ་རངས་ན་བ་དང་། བདག་ནི་ཤི་ལས་མ་རངས་ཤི་བ་སོགས། སྙིང་ནས་གཅེས་པའི་བར་དུ་དྲིན་རེ་ཆེ་ཟེར། བར་དུ་དྲིན་དུ་སྤྱོད་པ་ཟེར་མཁན་དེ་ཡིན་པས། དེ་ནས་རིམ་གྱིས་ན་རུ་སོན་པའི་ཚེ། ཟ་ལོང་འཐུང་ལོང་འགྲོ་ལོང་སྡོད་ལོང་ལྷོད། དེ་ནས་ཆགས་ཐོག་གུ་དང་བཀྲེས་དུས་ཟས་སྐོམ་འཇིགས་ཟེར། བདེ་འདུག་སྐྱེ་འགྲོ་ནོར་རྫས་རང་གིས་ཀྱང་སྐྱོན་མི་ཕོག་པ་ཟེར། བཀོད་ཀྱང་ཕངས་མེད་དུ་བདག་ལ་སྦྱིན་སོང་ཐ་མ་དྲིན་ཆེ་ཞེས། ཚེ་འདི་ཁོ་ན་མ་ཟད་ཚེ་རབས་གཞན་མང་པོ་ཡང་ནི་དེ་ལྟར་དྲིན་གྱིས་བསྐྱངས། དེ་ཡིས་ཇི་ལྟར་དྲིན་གྱིས་བསྐྱངས་པ་བཞིན། རྒྱུད་ལྔ་འགྲོ་བ་དེ་དག་ཀུན་གྱིས་ཀྱང་། མི་རུ་གྱུར་པའི་གནས་སྐབས་ཐམས་ཅད་དུ། དེ་དེ་བཞིན་དུ་ཡང་ཡང་དྲིན་གྱིས་བསྐྱངས་ཟེར། དེ་ཡིན་ཙང་ཚེ་འདིའི་མ་དེ་ཐོག་མར་དྲིན་གྱིས་བསྐྱངས་པ། བར་དུ་དྲིན་གྱིས་བསྐྱངས་པ། ཐ་མ་དྲིན་ཆེ་བའི་དེ་འདྲ་ཡིན་ན། ཚེ་རབས་སྔ་མ་ནང་བཞིན་མ་བྱས་པ་དེ་ཡིན་ཟེར་ན་དེ་དང་དེ་བཞིན་བྱ་བ་བསྐྱངས་པ་རེད། ང་ཚོ་ལན་གྲངས་མང་པོ་བསྐྱངས་ཚར་བ་རེད། ད་སེམས་ཅན་ཐམས་ཅད་ནི་ད་ལྟ་དགྲ་ཡིན་ཟེར་མཁན་དེ་དང་གཉེན་ཡིན་ཟེར་མཁན་དེ་ཚོ་དྲངས་ཏེ་ཚང་མ་ཐམས་ཅད་ནི་ང་རང་ཚོ་མ་བྱས་པ་དེ་ཡིན་ཟེར་ན་ཚེ་འདིའི་མ་དང་ཁྱད་པར་ཅི་ཡང་མེད་པ་བྱས་ནས་གང་ག་བས་དྲིན་གྱིས་བསྐྱངས་ནས། མི་ཡི་མ་བྱས་པ་ཕར་ཚུར་བྱས་ནས་དུད་འགྲོ་ཡི་མ་བྱས་པ་དེ་ཡིན་ཟེར་ན་རང་གི་སྲོག་དང་བསྡོས་ནས་ནི་སྲུང་དགོས་པ་དེ་འདྲ་ཡང་མང་པོ་བྱུང་། རང་གི་སྲོག་བློས་གཏོང་དགོས་ཡ་དེ་འདྲ། རང་གི་ང་རང་ཚོའི་དོན་དུ་ཁོ་རང་ཚོ་མའི་སྲོག་བློས་བཏང་ནས་མང་པོ་ཡི་བར་དུ་སྲོག་བཅད་དགོས་པ་དེ་འདྲ་ཡང་མང་པོ་བྱུང་ཚར་བ་རེད། ཨ་དེ་ཡིན་ཙང་། དེ་ནས་མི་ལས་གཞན་པའི་སྔ་ཕྱི་དགོངས་གཅིག་གིས་སྐྱེ་བར་འགྱུར་བའི་དཀའ་ནའང་དེ་དག་གིས་རང་གི་ཤེས་ཚོད་ནུས་ཚོད་དང་བསྟུན་པའི་གནོད་སེལ་ཕན་པ་སྒྲུབ་པའང་དཔག་ཏུ་མེད་ཟེར། འོ་དེ་གནོད་སེལ་ཕན་པ་སྒྲུབ་པ་དེ་དཔེ་ང་རང་ཚོ་བརྗོད་ཀྱིས་མི་ལང་བ་ལྟ་བུ་ཅིག་བྱས་ཚར་བ་རེད་ཟེར། ལན་གྲངས་མང་པོའི་བར་དུ་བྱས་ཚར་བ་རེད། དྲིན་གཟོའི་སྒོམ་ཚུལ་ནི་དེ་ལྟར་བསྒྲུབས་ཏེ་བདག་ལ་དྲིན་ཤིན་ཏུ་ཆེ་ཡང་དྲིན་གཟོ་མེད་པར་ཡལ་བོར་བ་དེ་ནི་མ་རུངས་སྤྱོད་པའི་སྤྱོད་ཚུལ་ཐ་ཆད་དེ། དེ་བས་བདག་གིས་དྲིན་གཟོ་ཅིས་མི་བྱ་ཟེར། དེ་ཡིན་ཙང་དྲིན་གཟོ་ད་རེས་ནི་དྲིན་གྱིས་གཟོ་དགོས་རེད། ལན་གྲངས་མང་པོ་ཡི་བར་དུ་ང་རང་ཚོ་དྲིན་གྱིས་བསྐྱངས་ཚར་དེ་ནི་ད་རེས་ཡལ་བར་དོར་ནས་ག་ནས་ཡོང་གི་རེད་གསུངས། ཉོན་མོངས་གདོན་ཆེན་དྲག་པོ་སེམས་མྱོང་ཞིང་། ཐར་ལམ་མི་འདྲེན་བཤེས་གཉེན་མེད་པོ་བྲལ་ཟེར། ད་འགྲོ་བ་དེ་དག་ཐམས་ཅད་རང་གི་མ་རེད། མ་ཡིན་པ་ཐམས་ཅད་མ་ཚད་པ་ཚེ་འདིའི་མ་དང་འདྲ་བའི་དྲིན་གྱིས་བསྐྱངས་པ་རེད། ལན་གྲངས་མང་པོ་ཡི་བར་དུ་དྲིན་གྱིས་བསྐྱངས་ཚར་བ་རེད་དེ། ཁོ་ཚོ་ནི་ཉོན་མོངས་པའི་གདོན་ཆེན་གྱི་དྲག་པོའི་སེམས་དེ་སྨྱོ་བྱས་བསྡད་ཡོད་རེད་ཟེར། ཉོན་མོངས་པའི་གདོན་དྲག་པོ་གིས་འགའ་ཞིག་གཏི་མུག་གི་དབང་གིས་སྨྱོ། འགའ་ཞིག་ཞེ་སྡང་གི་དབང་གིས་སྨྱོ། འགའ་ཞིག་འདོད་ཆགས་ཀྱི་དབང་གིས་སྨྱོ། འགའ་ཞིག་ང་རྒྱལ་གྱི་དབང་གིས་སྨྱོ། དེ་འདྲ་བྱས་ནས་བསྡད་ཡོད་རེད་བ། དེ་འདྲ་སྡུག་བསྔལ་དྲག་པོ་གིས་སེམས་དེ་དཀྲུགས་བྱས་ནས་སྨྱོ་བ་བཟོས་ནས་བཞག་བཞག་ཡོད་རེད་ཟེར། ཐར་ལམ་གྱི་སྨན་དང་བྲལ་བ་རེད། ཐར་པའི་ལམ་ལ་ཡར་འགྲོ་བའི་གི་སྨན་དེ་དང་བྲལ་ཚར་བ་རེད། བཤེས་གཉེན་མེད་པོ་དང་བོར་ཚར་རེད། དགེ་བའི་བཤེས་གཉེན་དཔེར་ན་ལམ་ཁྲིད་དང་བྲལ་བ་རེད་ཟེར། ལམ་ཁྲིད་མེད་པ་བྱས་ནས་བོར་བ་རེད་ཟེར། ཉེས་སྤྱོད་ཀྱིས་འཁྱམས་ནས་ངན་འགྲོའི་གཡང་ས་རུ་ཟེར། ཉེས་སྤྱོད་ཀྱིས་འཁྱམས་བྱས་ནས་པས་ག་བ་ག་ས་འགྲོ་བྱས་ནས་ངན་འགྲོ་གི་གཡང་ཁ་དེ་ནང་ལ་མར་ལྷུང་ཁ་འགྲོ་གི་རེད་ཟེར། ཕྱོགས་རྣམས་ཡལ་བར་གཏོང་བས་ཇི་ལྟར་ཕོད་ཟེར། དེ་འདྲ་བྱེད་ཀྱི་ཡོད་པ་དེ་རང་གི་མ་དེ་དེ་འདྲ་བྱེད་ཀྱི་ཡོད་པ་དེ་རང་ཉིད་ཡལ་བར་བཏང་ནས་བསྡད་ན་ག་པར་རུང་གི་རེད་ཟེར། འོན་ཀྱང་འཁོར་བའི་བདེ་ལ་སྦྱོར་བ་ནི། མ་རྒན་རང་གིས་སྔོན་ཆད་མང་མྱོང་ཡང་། སླད་ཕྱིར་དེ་བཟོད་ཡང་དག་མི་འགྱུར། དུ་མི་འགྱུར་ཟེར། དེ་ཕྱིར་ཐར་པའི་བདེ་ལ་འགོད་པར་བྱ་ཟེར། ད་དེ་དག་གི་དྲིན་གྱི་ཉེས་པ་དེ་བཟོད་དགོས་འདུག་དྲིན་བཟོ་ཡ་དེ་ག་རེ་རེད་ཟེར་ན། ཁ་སང་ནང་བཞིན་བྱས་ནས། བཀྲེས་པ་ལ་ཟས་སྤྲད་པ་དང་འཁྱགས་པ་ལ་གོས་གཡོགས་པ་དེ་འདྲ་ཡང་དྲིན་བཟོ་བ་ཙམ་རེད་དེ། ཡིན་ན་དེ་ཙམ་གྱིས་ཆོག་གི་མ་རེད། དེ་ཙམ་གྱིས་མ་ཁོ་རང་ཡི་སྒོ་ནས་སྔར་ཚངས་པ་དང་བརྒྱ་བྱིན་འཁོར་ལོས་སྒྱུར་བའི་རྒྱལ་པོ་གི་བདེ་བ་ལ་ཡང་ལན་མང་པོ་བསྐྱོན་ཚར་རེད། དེ་ཙམ་གྱིས་ཕན་ཡ་མེད་པ་བྱས་ནས་ཡང་ངན་སོང་གི་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་མྱོང་དགོས་བྱུང་བ་རེད། བྱུང་བ་རེད། ད་ག་རེ་བཀོད་དགོས་རེད་ཟེར་ན་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་མཐའ་དག་ལ་ཡང་ཐར་པའི་གོ་འཕང་ཅིག་ལ་ཡང་ནི་བཀོད་ཐུབ་པ་ཡིན་ན་ནི། སེམས་ཅན་གྱི་དྲིན་བཟོ་བ་དེ་གོ་ཆོད་པ་རེད་ཟེར། གཏན་དུ་བདེ་བ་ཅིག་ལ། གཏན་དུ་བདེ་བ་ཅིག་ལ་མ་བཀོད་པ་ཡིན་ན་གནས་སྐབས་གནས་སྐབས་ཀྱི་བདེ་བ་ལ་བཀོད་པ་ཡིན་ན་དེ་ཙམ་གྱིས་ཕན་ཐོགས་ཡོང་གི་མེད་པ་རེད། བྱམས་པ་སྒོམ་ཚུལ་ནི། དེ་ཡང་མ་རྒན་དེ་རྣམས་བདེ་འདོད་ཀྱང་། ཕན་ཕྱིར་དེ་རྒྱུའི་དགེ་བ་མ་ཤེས་ཤིང་། ཤེས་པ་རྣམས་ཀྱང་སྒྲུབ་པར་མི་བྱེད་ལ། བསྒྲུབས་ཀྱང་ཉོན་མོངས་དབང་གིས་སྒྲུབ་མ་ནུས་ཟེར། ད་བྱམས་པའི་དམིགས་པ་བྱས་ནས་དཔེ་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་སྒོམ་ཡས་དེ་དེའི་ཚོད་ཙམ་གྱིས་ནི་བདེ་བ། བདེ་བ་གིས་ཕོངས་བསྡད་མཁན། བདེ་བ་འདོད་ལ་བདེ་བ་གི་རྒྱུ་སྒྲུབ་མི་ཤེས་པ་བྱས། སྡུག་བསྔལ་མི་འདོད་པ་ཡིན་ཀྱང་སྡུག་བསྔལ་གྱི་རྒྱུ་ལ་ངང་ངམ་ཤུགས་ཤུགས་ཀྱིས་སྤྱོད་བསྡད་མཁན། དེ་ད་ཟག་མེད་ཀྱི་བདེ་བ་ཕར་དེ་བཞག་ནས་ཟག་བཅས་ཀྱི་བདེ་བ་ཙམ་ཡང་དེ་ནི་ཕོངས་བསྡད་མཁན། དེ་དག་ལ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་གསུངས་སོ་འདྲ་བྱས། དེ་ཕྱིར་མ་བྱས་ལས་དང་མི་འཕྲད་ཕྱིར། ངན་འགྲོ་རྣམས་ནི་རྟག་ཏུ་བདེ་བས་ཕོངས། བདེ་འགྲོ་རྣམས་ཀྱང་སྡུག་བསྔལ་བདེ་བའི་རོ། མཐོང་ལས་ངོ་བོ་ཉིད་ཀྱིས་བདེ་བ་དབེན། དེས་ན་དེ་དག་ཀུན་མཁྱེན་སངས་རྒྱས་ཀྱི། བདེ་བ་མཆོག་དང་དེ་ཡི་རྒྱུར་གྱུར་པ། ལམ་བཟང་རྣམས་དང་ལྡན་ན་ཅི་མ་རུང་། ལྡན་པར་གྱུར་ཅིག་རྒྱལ་བས་བྱིན་གྱིས་རློབས་ཟེར། འོ་དེ་བྱམས་པ་སྒོམ་ཚུལ་དེ་བྱས། སྙིང་རྗེ་སྒོམ་ཚུལ་ནི། དེ་བཞིན་བདེ་ཀུན་སྡུག་བསྔལ་མི་འདོད་ཀྱང་། ཕན་ཕྱིར་དེ་རྒྱུ་མི་དགེ་མ་ཤེས་ཤིང་། ཤེས་ཀྱང་མི་སྤོང་སྤོང་ལ་ཞུགས་ན་ཡང་། སྤོང་བར་མི་ནུས་མི་དགེ་ཉེས་སྤྱོད་པའི། ལས་ནི་བྱས་པ་ཆུད་མི་ཟ་བའི་ཕྱིར། དམྱལ་བས་རབ་ཏུ་ཚ་དང་གྲང་བས་གདུང་། ཡི་དྭགས་བཀྲེས་ཤིང་སྐོམ་པས་ཀུན་ཏུ་གཟིར། དུད་འགྲོའི་གསོད་བཀོལ་ཤིན་ཏུ་རྨོངས་པས་མནར། མི་རྣམས་སྐྱེ་རྒ་ན་འཆིའི་སྡུག་བསྔལ་ཁྲོད། ལྷ་མིན་ཕྲག་དོག་འཐབ་རྩོད་ལས་ཀྱིས་མནར། འདོད་ལྷ་འཆི་འཕོ་མྱ་ངན་དྲག་པོ་བྱུང་། གཟུགས་དང་གཟུགས་མེད་འདུ་བྱེད་སྡུག་བསྔལ་ཅན། དེས་ན་དེ་དག་སྡུག་བསྔལ་དེ་ཀུན་དང་། དེ་ཡི་རྒྱུར་གྱུར་ཉོན་མོངས་རྒྱུ་བཅས་དང་། ད་ལྟ་ཉིད་དུ་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་དེ་ལྟར་བྱིན་གྱིས་རློབས་ཟེར། ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསྒོམས་ནས་རང་རང་གི་སྡུག་བསྔལ་དེ་དང་བྲལ་ན་ཅི་མ་རུང་སོ་སོ་རྣམས་ཀྱི་སྙིང་རྗེ་ངང་ངམ་ཤུགས་ཤུགས་ཀྱིས་ཅིག་དཔེར་ན་སྐྱེ་བ་ཅིག་དགོས་ཀྱི་རེད། ལྷག་བསམ་སྒོམ་ཚུལ་ནི། དེ་ལྟར་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་བདེ་དང་ལྡན་པར་གྱུར་ཅིག་གུ་སྙམ་པའི་སྨོན་ལམ་ཙམ་གྱིས་མི་ཆོག་པར། དེ་ལྟར་བགྱི་བ་བདག་གིས་བྱ་དགོས་སོ་ཟེར། ད་ལྷག་བསམ་སྒོམ་ཡས་དེ་ཡིན་ན་སྡུག་བསྔལ་ཐམས་ཅད་དང་བྲལ་བ་དང་བདེ་བ་ཐམས་ཅད་དང་ལྡན་པ་ཅིག་སྨོན་ལམ་བརྒྱབ་པ་ཙམ་གྱིས་འགྲིག་གི་མི་འདུག་ང་རང་རང་གིས་ད་བྱེད་ཀྱི་ཡིན། སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་ང་གིས་བྱེད་ཀྱི་ཡིན། སུ་གང་ཅིག་ལ་རེ་བ་མི་རྒྱག་པ་ཅིག་ནི་ང་རང་རང་གིས་བྱེད་ཀྱི་ཡིན། བདེ་བ་ཐམས་ཅད་དང་ལྡན་པ་དེ་གཞན་ལ་མི་རེ་བ་ཅིག་ང་བྱེད་ཀྱི་ཡིན་བསམ་བསམ་རྣམས་བྱེད་དགོས་རེད། དེ་ཡི་རྒྱུ་མཚན་ཚེ་འདིར་མ་རྒན་གྱི། བདེ་འགྲོའི་སྡུག་བསྔལ་བདག་གིས་སེལ་དགོས་ཤིང་། སེམས་ཅན་ཀུན་གྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པ་བདག་གིས་བྱ་དགོས་ཏེ། སེམས་ཅན་ངོས་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་མཉམ་གྱུར་ན། རང་གི་ངོས་ནས་དྲིན་གྱིས་སྐྱོབ་པ་ལ་མ་འབྱོར་བ་ཡང་ཐམས་ཅད་མཚུངས་ཕྱིར་རོ། དེས་ན་འགྲོ་བ་དེ་དག་མ་ལུས་པ། སྲིད་དང་ཞི་བའི་རྒུད་པ་ཐམས་ཅད་ལས། བྲལ་ནས་ཀུན་མཁྱེན་གོ་འཕང་དམ་པ་རུ། འགོད་པའི་ཁུར་ཆེན་བདག་གིས་འཁྱེར་བར་བྱ། སེམས་བསྐྱེད་སྒོམ་ཚུལ་ནི་ཟེར། འོ་དེ་ལྷག་བསམ་སྒོམ་ཚུལ་དེ་རེད་ད། ཁུར་འཁྱེར་བ་ཟེར་དེ་སེམས་ཅན་ཐམས་ཅད་ཀྱི་བདེ་བ་ཐམས་ཅད་སྒྲུབ་པ་དེ་བདག་གིས་ཁུར་དུ་འཁྱེར་བར་བྱེད་ཀྱི་ཡིན་ཟེར། འོ་ན་བདག་ནི་ལས་ཉོན་གཞན་དབང་ཅན། གར་སྐྱེའི་གདེང་ཡང་མེད་ན་སེམས་ཅན་གཞན། སེམས་ལས་བྲལ་ནས་བླ་མེད་བྱང་ཆུབ་ལ། འགོད་པའི་ཁུར་ཆེན་ཇི་ལྟར་འཁྱེར་སྙམ་ན། བདག་ལ་དེ་ལྟ་དེ་འདྲ་ནུས་པ་ནི་མེད་པར་མ་ཟད། ཉན་རང་དགྲ་བཅོམ་གྱི་གོ་འཕང་ཐོབ་ཀྱང་། འགྲོ་ཀུན་ཀུན་མཁྱེན་སར་འགོད་པའི་ནུས་པ་ནམ་ཡང་ཡོད་མིན་ཏེ། དམན་པའི་དགྲ་བཅོམ་ཉིད་ཀྱང་ཉེར་འགྲོ་ཙམ་སྤངས་ལས། ཤེས་བྱའི་སྒྲིབ་པ་མ་སྤངས་པས། སྐྱོན་ནི་ཕྱོགས་རེ་ཙམ་ཞིག་ཟད་པ་དང་། ཡོན་ཏན་དག་ནི་ཕྱོགས་རེ་ཙམ་ཞིག་རྫོགས། དེ་ཕྱིར་རང་དོན་ཡང་ནི་མ་རྫོགས་ལ། གཞན་གྱི་དོན་ཡང་སེམས་ཅན་ཉི་ཚེ་བའི་དོན་ཙམ་མ་གཏོགས། འགྲོ་བ་མ་ལུས་པའི་དོན་སྒྲུབ་པ་ཡི། སུ་ལ་ཡོད་མ་ཡིན་ཟེར། དེ་ཡིན་ཙང་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ནའི་སེམས་ཅན་ཐམས་ཅད་ཀྱི་བདེ་བ་སྒྲུབ་ཐུབ་ཀྱི་མི་འདུག་ན་བདག་གིས་ག་པར་སྒྲུབ་ཐུབ་ཀྱི་རེད་བསམ་བསམ་རང་དྲན་ནས། འོ་ན་སེམས་ཅན་མ་ལུས་སྲིད་མཚོ་ལས་སྒྲོལ་བའི་ནུས་པ་སུ་ལ་ཡོད་ཅེ་ན། དེ་ཡི་ནུས་པ་སངས་རྒྱས་འབའ་ཞིག་ལས་གཞན་དག་སུ་ལ་ཡོད་པ་མ་ཡིན་ན། གཞན་དོན་ཙམ་དུ་མ་ཟད་རང་གི་དོན། སྤངས་རྟོགས་ཡོངས་སུ་རྫོགས་པ་སངས་རྒྱས་ལས་གཞན་མེད་ཕྱིར་ན། དོན་གཉིས་གང་བསྒྲུབས་ཀྱང་གོ་འཕང་མཆོག་དེ་ངེས་པར་ཐོབ་དགོས་ཏེ། དེ་ཉིད་ཐོབ་ན་སྐུ་ཡི་ཡོན་ཏན་ནི། མཚན་དཔེའི་སྤྲིན་བཞིན་ནམ་ཡང་འཕོ་འགྱུར་མེད། སེམས་ཅན་རེ་རེའི་མདུན་དུ་སྐུ་བཀོད་པ། དུ་མ་ཅིག་ཅར་ཉིད་དུ་སྟོན་པར་ནུས། གསུང་གི་ཡོན་ཏན་འགྲོ་བ་ཐམས་ཅད་ཀྱི། ཅིག་ཅར་དོན་རིག་ཞུས་ཀྱང་དབྱངས་གཅིག་གིས། སོ་སོ་སྐད་དུ་དོན་དེ་སྟོན་ནུས་ཤིང་། སྐུ་ཡི་ཆ་ལུགས་ལས་ཀྱང་གསུང་དབྱངས་འབྱུང་། ཐུགས་ཀྱི་ཡོན་ཏན་ཁྱད་པར་ཆོས་ཀུན་གྱི། གནས་ལུགས་མངོན་སུམ་ཉིད་དུ་གཟིགས་བཞིན་དུ། ཇི་སྙེད་ཤེས་བྱ་བྱེ་བྲག་མ་ལུས་པ། ལག་མཐིལ་གནས་པའི་རྫས་བཞིན་གསལ་ལེར་གཟིགས། བརྩེ་བའི་ཡོན་ཏན་ཇི་ལྟར་མ་གཅིག་གིས། བུ་ལ་རྗེས་སུ་བརྩེ་བའི་ཚུལ་དེས་ཀྱང་། འགྲོ་བ་ཀུན་ལ་བྱམས་པའི་ཐུགས་རྗེ་དེ། བརྒྱ་ཕྲག་ཆ་ཡང་མི་ཕོངས་པ་རུ་གསུངས། ཕྲིན་ལས་ཆོས་ཀྱི་དབྱིངས་ལས་ནམ་ཡང་ནི། གཡོ་བ་མེད་ཅིང་གང་འདུལ་རོལ་པ་རུ། དཔག་བསམ་ཤིང་དང་ཡིད་བཞིན་ནོར་བུ་ལས། འདོད་དགུ་འབྱུང་ཞིང་འབད་རྩོལ་མེད་པར་འབྱུང་། དེ་བས་དུས་འགར་འབྱུང་ཞིང་འགའ་ཞིག་ཏུ་མི་འབྱུང་བ་ཡང་ཉི་ཚེ་མ་ཡིན་པ། ཇི་སྲིད་སེམས་ཅན་གནས་པ་དེ་སྲིད་དུ། ནམ་ཡང་རྒྱུན་ཆད་མེད་པ་ཉིད་དུ་འགྱུར། ཨེ་མ་གོ་འཕང་མཆོག་འདི་ཐོབ་ན་ནི། རང་ཡང་ཡོན་ཏན་དེ་དག་ལྡན་གྱུར་ན། མ་རྒན་སེམས་ཅན་དེ་དག་མ་ལུས་པ། དོན་ཡང་ཕུན་སུམ་ཚོགས་པར་བྱེད་ནུས་ཕྱིར། བདག་གིས་མྱུར་བ་མྱུར་བ་ཉིད་དུ་ཡང་། རང་དང་གཞན་གྱི་དོན་གཉིས་མཐར་ཕྱིན་པའི། གོ་འཕང་མཆོག་འདི་ཅི་ནས་ཐོབ་པར་བྱ། ཐོབ་པར་གྱུར་ཅིག་འགྱུར་བར་བྱིན་གྱིས་རློབས་ཟེར། ད་ལྷག་བསམ་གྱིས་རང་གི་ཁུར་ཁྱེར་བ་རེད་བ། སེམས་ཅན་ཐམས་ཅད་ཀྱི་བདེ་བ་ཐམས་ཅད་དང་ལྡན་པ་ཁུར་ཁྱེར་ཚར་སོང་ན་ནི་བདེ་ཐོབ་ཀྱི་ཚོ་མི་འདུག་ད་དེ་ཁོ་ལ་ནུས་པ་ཡོད་མ་རེད་བ། ད་ནུས་པ་དེ་སུ་ལ་ཡོད་ན་སངས་རྒྱས་བཅོམ་ལྡན་འདས་ཁོ་ན་ལ་མ་གཏོགས་གཞན་སུ་གཅིག་ལ་མེད་པ་དེ་བསམ་བློ་བཏང་ནས། ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་ནི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཕྲིན་ལས་ཀྱི་ཡོན་ཏན་ཟེར་ཁ་ཟས་དེ་ཚོ་དྲངས་ཏེ་རེ་རེ་ནས་བསམ་བློ་བཏང་བྱས་ནས། ད་མདོར་ན་དེ་ནི་སྐུ་ཡི་བ་སྤུའི་བུ་ག་རེ་རེ་ཡང་དེ་ནི་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་ཡོད་པ། མཚན་བཟང་32་དང་དཔེ་བྱད་བཟང་པོ་80་ཚང་མ་ཐམས་ཅད་སེམས་ཅན་དོན་བྱེད་ཐུབ་ཀྱི་ཡོད་པ། སྐུ་ཡིས་ཀྱང་དེ་ནི་ཤེས་བྱ་མ་ལུས་པ་ཚང་མ་ཐམས་ཅད་མཁྱེན་གྱི་ཡོད་པ། སྐུ་ཡིས་ཀྱང་དེ་ནི་སེམས་ཅན་ཐམས་ཅད་ལ་ཆོས་གསུངས་བྱས་ནས་རང་རང་གི་སྐད་དུ་གོ་ནུས་པ། རང་རང་གི་དོན་ནི་དོགས་པ་གཅོད་ནུས་པ་དེ་འདྲ་བྱེད་ཐུབ་ཀྱི་ཡོད། གསུང་གིས་ཡང་ད་ག་ནང་བཞིན་སྐུ་ཡིས་ཇི་ལྟར་མཛད་པ་དེ་བཞིན་དུ་བྱེད་ཐུབ་ཀྱི་ཡོད་པ། ཐུགས་ཀྱིས་ཡང་དེ་འདྲ་བྱེད་ནུས་པ། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་དེ་ཐོབ་པ་ཡིན་ན་དེ་ནས་སེམས་ཅན་ཐམས་ཅད་རང་གི་མ་རྒན་སེམས་ཅན་ཐམས་ཅད་མྱུར་བ་ཉིད་དུ་དཔེར་ན་ཡར་གྲོལ་ཐུབ་ཀྱི་ཡོད་པ། གང་ལ་གང་འཚམ་གྱི་ཆོས་ཐོབ་ཀྱི་ཡོད་པ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་དེ་བདག་ཐོབ་རོགས་བྱས་ན་དེ་ལས་ལྷག་པ་ཅིག་མི་འདུག་བསམ་བསམ་བྱས་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར། རང་གི་དོན་དུ་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་ན་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཀྱང་ཉོན་སྒྲིབ་ཙམ་སྤོང་བ་མ་གཏོགས་དེ་ནས་ཤེས་སྒྲིབ་སྤོང་ཐུབ་ཡོད་མ་རེད་པ། ཤེས་སྒྲིབ་མ་སྤོང་རེད་པ། ཡོན་ཏན་གྱི་རིགས་མཐའ་དག་ཡང་རྫོགས་ཡོད་མ་རེད་པ། དེ་འདྲ་མ་གཏོགས་ཡིན་ཙང་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ལ། རང་གི་དོན་དུ་ཡང་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་ཤོག་བསམ་བསམ་བྱས། འོ་དེ་མིན་པ་དེ་ལ་སེམས་བསྐྱེད་ཟེར། དེ་སེམས་བསྐྱེད་བྱས། དེའི་འོག་གི་ཕྱིན་དྲུག་ལ་འཇུག་དགོས་ཟེར། དེའི་འོག་གི་ཕྱིན་དྲུག་ལ་འཇུག་དགོས་ཟེར། ད་རྒྱལ་སྲས་ཀྱི་སྤྱོད་པ་དེ་ལ་སློབ་ཡ་དེ་རེད། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི། བདག་གཞན་མཉམ་བརྗེ་ཡི་སྒོ་ནས་སྦྱོང་ཚུལ་དེ་དེ་རེད། བཏང་སྙོམས་མར་ཤེས་དྲིན་དྲན་སྔོན་དུ་བཏང་། དེ་ནས་ད་ལྟ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་དེ་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་བས་མཐའ་ཡས་པ་མང་པོ་མྱོང་ཚར་ནས། ད་ལྟ་མ་ཐར་དེ་ག་རེ་བྱས་པ་རེད་ཟེར་ན། རང་ཉིད་གཅེས་པར་འཛིན་པའི་སྐྱོན་དེའི་དབང་གིས་བྱུང་བ་ཤ་སྟག་རེད། རང་གཅེས་པར་འཛིན། རང་གཅེས་པར་འཛིན། རང་བས་གཅེས་པོ་ཞེ་དྲག་བྱས་ཀྱི་ནི་རྩ་ཆེན་པོ་ཅིག་འཛིན་ནས། སོ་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 རྩ་ཆེན་པོ་འཛིན་པ་ཡིན་ཙང་དེའི་དབང་གིས་སྡིག་པ་མང་པོ་ཅིག་བསགས་བྱས་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་བས་གྲངས་མེད་ནས་གྲངས་མེད་འདི་འདྲ་མང་པོ་མྱོང་དགོས་པ་དེ་འདྲ་བྱུང་བ་རེད། ད་རང་ཡལ་བར་བཏང་ནས་གཞན་རྩ་ཆེན་པོ་བྱས་པ་ཡིན་ན། གཞན་རྩ་ཆེན་པོ་བྱས་པ་ཡིན་ན་དེ་ནས་གཞན་གཅེས་པར་འཛིན་པ་དེའི་དབང་གིས་འཁོར་བ་ན་བསྡད་པའི་གནས་སྐབས་ལ་ཡང་དེ་ནས་བདེ་བ་ནས་བདེ་བར་འགྲོ་བ་ཤ་སྟག་དེ་ལས་ལྷག་པ་བྱས་ནས་ནི་ལམ་གྱི་གནས་སྐབས་སུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་ལ་ཐོབ་ཐོབ་བྱེད་པ་དང་ཚང་མ་ཐམས་ཅད་གཞན་གཅེས་པར་འཛིན་པའི་དེའི་དབང་གིས་འབྱུང་བ་ཡིན་པ། དེའི་དབང་གིས་འབྱུང་བ་ཡིན་པ། གཞན་གཅེས་པར་འཛིན་པ་ཡིན་ན་ཕུན་སུམ་ཚོགས་པ་མ་གཏོགས་བྱེད་པ་གང་ཡང་ཡོང་རྒྱུ་ཡོད་མ་རེད། ད་སྡུག་བསྔལ་གང་ཡང་ཡོང་རྒྱུ་ཡོད་མ་རེད། མདོར་ན་ང་རང་ཚོ་ནི་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་མཉམ་དུ་ཡོང་བ་རེད་དེ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་རང་ཡལ་བར་བཏང་ནས་གཞན་གཅེས་པར་འཛིན་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས། ཆོས་ཀྱི་འཁོར་ལོ་མ་ལུས་པ་བསྐོར། ཡོངས་སུ་མྱ་ངན་ལས་འདས་པ་ལ་སོགས་པ་མཛད་པ་མཛད་ཚར། ད་ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་འཁོར་ནས་ད་ལྟ་ཡང་དེ་ནས་འཁོར་བ་ཕྱི་མཐའ་དེ་ཡང་དེའི་ཕན་ཆད་དེ་ལ་འཁོར་བ་འཁོར་གི་རེད། དེ་ཕན་ཆད་དེ་ལ་འཁོར་བ་འཁོར་གི་མ་རེད་ཟེར་མཚམས་ཙམ་ཅིག་བཟུང་བ་ཐུབ་ཀྱི་མ་རེད་བ། དེ་མི་ཐུབ་པ་དེ་རང་གཅེས་པར་འཛིན་ནས་གཞན་ཡལ་བར་གཏོང་བའི་རྒྱུ་མཚན་དེ་ལ་བརྟེན་ནས་བྱུང་བ་རེད། ད་ནས་བཟུང་སྟེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རྗེས་སུ་འབྲང་བ་བྱས་ནས་རང་ཡལ་བར་བཏང་ནས་གཞན་གཅེས་པར་འཛིན་དགོས་གསུངས་སོ་རྣམས་ཀྱིས་ངོ་དེ་བསམ་བློ་བཏང་ནས། ད་དེ་ལ་བསམ་བློ་བཏང་དུས་སྐབས་ལ་དེའི་རྗེས་སུ་བདག་གཞན་བརྗེ་བའི་བསམ་པ་དངོས་ཅིག་ཡོད་རེད་བ། བསམ་པ་དངོས་དང་འབྲེལ་བའི་སྒོ་ནས་དེ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་མནར་ལུགས་དེ་བསམ་བློ་བཏང་བྱས་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་རང་སྟེང་དུ་སྨིན་པར་ཤོག་གསུངས་སོ་རྣམས་ཀྱིས། བདག་ལ་དེ་ལྟར་བདེ་མེད་ཅིང་། བདག་གིས་མ་ལུས་གཞན་མི་ཤོག་ཟེར་གྱི་རེད་བ། བདག་ལ་དེ་ལྟར་བདེ་མེད་ཅིང་ཟེར་ཏེ། བདག་ལ་ནི་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྡིག་པའི་འབྲས་བུ་སྡུག་བསྔལ་ཚང་མ་ཐམས་ཅད་ང་ཡི་ཐོག་ཏུ་སྨིན་པར་ཤོག་ད་ནས་བཟུང་སྟེ་ང་གཅིག་པུ་གི་ཁྱད་གཞི་ཡོང་བར་ཤོག་སེམས་ཅན་ཐམས་ཅད་ལ་ནི་རང་གི་བདེ་བ་དང་བདེ་བའི་གི་རྒྱུ་ཐམས་ཅད་སེམས་ཅན་ཐམས་ཅད་ལ་སྨིན་པར་ཤོག་ཟེར། བདག་ལ་དེ་ལྟར་བདེ་མེད་ཅིང་། བདག་གིས་མ་ལུས་བདེ་མི་ཤོག་ཟེར་ཏེ། འོ་དེ་འདྲ་ཅིག་ལ་ཟེར་གྱི་རེད་བ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར། དོན་ཀུན་སྒྲུབ་པའི་བསམ་པ་ཡིས། ཤིན་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ། འོ་དེ་བཟོ་ལྟ་འདྲ་མོ་བྱེད་ཀྱི་ནི། ཐམས་ཅད་བདག་གིས་དེ་ལྟར་བདེ་མི་ཤོག་མི་འདྲའོ་ཟེར། ད་ཕྱིན་དྲུག་ལ་སོགས་ཚུན་ཏོག་ཙམ་མར་ཀློག་བཞག་འགྲིག་གི་མི་འདྲ། དེ་ལྟར་དྲན་ཤེས་དང་ཟེར་ཏེ་དེ་རེད། སྟོབས་དྲུག་པོ་དེ་རེད། སྟོབས་དྲུག་པོ་དེ། ལེགས་པར་བལྟས་ཀྱི་ནི་དེ་ནི་ཐོས་པའི་སྟོབས། བསམ་པའི་སྟོབས། དྲན་པའི་སྟོབས། ཤེས་བཞིན་གྱི་སྟོབས། བརྩོན་འགྲུས་ཀྱི་སྟོབས། སྒྲིབ་པའི་སྟོབས་ཟེར། འོ་ཏོག་ཙམ་དྲུག་པོ་དེ་རེད། དེ་ནས་བརྩོན་འགྲུས་སྒྲིབ་པའི་སྟོབས་དྲུག་ཉིད་དང་ནི་བསྒྲིམས་ཏེ། ཡིད་བྱེད་བཞི་པོ་དེ་རེད། བསྒྲིམས་ཏེ་འཇུག་པའི་ཡིད་བྱེད། ཁྱེད་ཀྱིས་འཇུག་པའི་ཡིད་བྱེད། ཆད་པ་མེད་པར་འཇུག་པའི་ཡིད་བྱེད། འབད་རྩོལ་མེད་པར་ལྷུན་གྲུབ་ཏུ་འཇུག་པའི་ཡིད་བྱེད་ཟེར། འོ་དེ་བཞི་པོ་དེ་རེད། འགྲོགས་དང་རྒྱུན་འཇུག་གླེང་འཇུག་ཉེ་བར་འཇུག་ཟེར། འགྲོགས་པ་བྱེད། རྒྱུན་དུ་འཇུག་པ་བྱེད། གླེང་སྟེ་འཇུག་པ་བྱེད། ཉེ་བར་འཇུག་པ་བྱེད། འདུ་བར་བྱེད་པ་བྱེད། ཞི་བར་བྱེད་པ་བྱེད། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། སྙོམས་པར་འཇུག་པ་བྱེད། སྙོམས་པར་འཇུག་པ་སྟེ་སྟོབས་དྲུག་ཡིད་བྱེད་ཀྱི་དགག་བྱ། དགག་བྱ་བདག་ཅེས་བྱ་བ་དེ་ལུས་སེམས་གཉིས་ཚོགས་པའི་སྟེང་ནས་ནི་ཚུར་གྲུབ་པ་བྱེད། རང་གི་རྟོག་པས་ཕར་བཏགས་ཙམ་མ་ཡིན་པར་ལུས་སེམས་གཉིས་ཚོགས་པའི་ཚོགས་པའི་དེ་ནི་ངག་ཟེར་གྱི་ཚུར་གྲུབ་པ་ཅིག་སྣང་བསྡད་མཁན་དེ་ཨ་ནི་དགག་བྱ་སྣང་ཚུལ་དེ་རེད་ཟེར། དེ་བཀག་ཡ་གི་དགག་བྱ་གི་བདག་དེ་རེད་ཟེར། དེ་འདྲ་སྣང་ཚུལ་ལྟར་དུ་ངག་གྲུབ་ན་ངག་དེ་ལུས་སེམས་གཉིས་དང་གཅིག་ཐ་དད་ཟེར། གལ་སྲིད་ཡོད་པ་ཡིན་ན་ངག་དེ་ཨ་ནི་འཛིན་ས་དེ་ཡིན་ན་ལུས་སེམས་གཉིས་དེ་དུ་ཡོད་རེད་བ། ལུས་སེམས་གཉིས་དང་གཅིག་ཐ་དད་ག་རེ་རེད་ཟེར་ནས། གང་རུང་ཉིད་དུ་གྲུབ་དགོས་དེ་ལས་གཞན། གྲུབ་ཚུལ་ཕུང་གསུམ་པ་བཞིན་མེད་ཕྱིར་རོ། གཅིག་ཏུ་གྲུབ་ན་ལུས་སེམས་གཉིས་ཡོད་བཞིན་ངག་ཡང་རང་རྒྱུད་ཐ་དད་གཉིས་སུ་འགྱུར། ཡང་ན་ངག་གཅིག་ཡིན་པ་དེ་བཞིན་དུ་ལུས་སེམས་གཉིས་ཀྱང་ཆ་མེད་གཅིག་ཏུ་འགྱུར། གཞན་ཡང་ངག་དང་ལུས་སེམས་གཅིག་ཡིན་ན་དབྱེ་བ་གཏན་ནས་མེད་པས་གཅིག་ཡིན་དགོས། དེས་ན་ང་ཡི་ལུས་དང་ང་ཡི་སེམས་ཞེས་སོ་སོར་འབྱེད་པའི་ཐ་སྙད་མི་འཐད་དོ། དེ་ཕྱིར་ངག་དང་ལུས་སེམས་གཅིག་གྲུབ་ན་དེ་ལས་གཞན་དུ་ངེས་པ་མང་ཡོད་པས། ངག་བདག་ནི་ལུས་སེམས་གཉིས་པོ་དང་ངོ་བོ་གཅིག་ཏུ་གྲུབ་པ་མ་ཡིན་ནོ། གལ་ཏེ་ཐ་དད་ཉིད་དུ་གྲུབ་ཅེ་ན་དེ་ནི་ལུས་སོ། དེ་ནི་སེམས་ཡིན་ཞེས་དེ་ནི་ངག་ཞེས་སོ་སོར་དགོས་པ་ལས་དེ་ལྟར་མིན་ཞེས་ཐ་དད་དུ་མ་གྲུབ་ཟེར། ལུས་སེམས་གཉིས་དང་ཐ་དད་དུ་གྲུབ་པ་ཡིན་ན་དེ་ངག་རེད་དེ་སེམས་རེད་ཟེར་ནས་སོ་སོ་ཕྱེ་རྒྱུ་ཡོད་པ་རེད་དེ་ཡོད་མ་རེད་ཟེར། དེ་ཕྱིར་ངག་དེ་ལུས་སེམས་གཉིས་པོ་དང་གཅིག་དང་ཐ་དད་གང་དུ་མ་གྲུབ་པས་ངག་ཞེས་བྱ་བའི་ལུས་སེམས་གཉིས་ཚོགས་ལས་འབྱུང་བ་བདེན་མེད་སྒྱུ་མ་ལྟ་བུ་དང་དེ་བཞིན་ལུས་ཞེས་བྱ་བའང་ཡན་ལག་ལྔ་ཚོགས་པའི་ཤ་རུས། ཕུང་པོ་དེ་དེ་དུ་ཕར་བཏགས་ཙམ་མིན་ངོ་བོ་གྲུབ་སྣང་དེ་དགག་བྱ་བདེན་པའི་སྣང་བ་ཉིད་ཡིན་ནོ། སྣང་ཚུལ་དེ་ལྟར་གྲུབ་ན་ལུས་དེ་དང་ལུས་ཀྱི་ཆ་རྣམས་གཅིག་དང་ཐ་དད་ཀྱི་རྣམ་པ་གང་རུང་ཉིད་དུ་གྲུབ་དགོས་ཏེ་དེ་ལས་གཞན་དུ་གྲུབ་ཚུལ་མེད་ཕྱིར་རོ། གཅིག་ཏུ་གྲུབ་ན་ལུས་ལ་སྒོ་གསུམ་གྱི་ཆ་ཤས་མང་ཕྱིར་ལུས་དེའང་མང་པོར་འགྱུར། ཡང་ན་ལུས་གཅིག་ཡིན་ཕྱིར་ལུས་ཀྱི་ནི་ཆ་ཤས་དུ་མའང་ཆ་མེད་གཅིག་ཏུ་འགྱུར། གལ་ཏེ་ཐ་དད་གྲུབ་ན་རྐང་ལག་སོགས་ལུས་ཀྱི་ཆ་རྣམས་སོ་སོར་སེལ་ཤུལ་དུ་ལུས་དེ་ལྡན་ཞེས་དགོས་ནའང་དེ་མེད་ཕྱིར། ལུས་ཀྱི་ཆ་ཤས་ཚང་ལ་བཏགས་པ་དང་ཚང་ལའང་ལྷན་སྐྱེས་ཀྱི་ནི་སེམས་དེ་ཉིད། ལྷན་སྐྱེས་རང་གི་སེམས་ཀྱི་སྔ་ཕྱིའི་ཆ། གཏན་དུ་བཏགས་ཙམ་མིན་པར་རང་ངོས་ནས་གྲུབ་པར་སྣང་སྟེ་དགག་བྱ་སྣང་ཚུལ་ལོ། དེ་ལྟར་གྲུབ་ན་ལྷན་སྐྱེས་རང་ཉིད་ཀྱི་སེམས་དང་དེ་ཡི་སེམས་ཀྱི་སྔ་ཕྱིའི་ཆ་གཉིས་པོ་གཅིག་དང་ཐ་དད་གང་རུང་དུ་གྲུབ་སྟེ་གཞན་དུ་གྲུབ་ཐབས་མེད་པས་སོ། གཅིག་ཏུ་གྲུབ་ན་སེམས་ཀྱི་སྔ་ཕྱིའི་ཆ་མང་བའི་ཕྱིར་ཏེ་མང་བས་སེམས་དེ་མང་བར་ཐལ་བར་འགྱུར། ཡང་ན་སེམས་གཅིག་ཡིན་ལྟར། སེམས་དེ་ཡི་སྔ་ཕྱིའི་ཆ་རྣམས་ཆ་མེད་གཅིག་ཏུ་འགྱུར། ཐ་དད་ཉིད་དུ་གྲུབ་ཚུལ་སེམས་དེ་ཡི་སྐད་ཅིག་སྔ་ཕྱིའི་ཆ་རྣམས་སེལ་རྗེས་སུ་དེ་འདྲ་སེམས་དེ་ལྡན་ཞེས་བསྟན་དགོས་སོ། བསྟན་དགོས་ན་དེ་ལྟར་མིན་ཕྱིར་སེམས་ཞེས་བྱ་བ་ཡང་རང་གི་སྔ་ཕྱིའི་ཆ་ལ་བཏགས་པ་ཟད། དེ་ལྟར་ངག་དང་ལུས་དང་སེམས་རྣམས་ལ་གནས་གཞི་བཅས་ནས་རང་བཞིན་ཡོད་མེད་ལྟར་འདུས་བྱས་འདུས་མ་བྱས་ཀྱི་ཆོས་ཀུན་ལའང་དེ་བཞིན་བྱས་ན་མཁའ་དང་མཚུངས། ལམ་རིམ་བདུད་རྩི་སྙིང་པོ་དེ་དག་ཀློག་ཚར་བ་ཡིན་ཏེ། དཔེ་ཆ་དེ་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། ག་རེ་ཟེར་དགོས་ཡིན་ན། མྱོང་བ་སྐྱོང་མཁན་དེ་འདྲ་ཡིན་ན་ཞེ་དྲག་ཕན་ཐོགས་ཆེན་པོ་དེ་འདྲ་ཡོད་རེད། ད་དུས་ཚོད་ཟིན་ཚར་སོང་སྟེ་ད་ལྟ་དེ་མ་ཀློག་ནོ་མ་གཏོགས་ཡང་སང་ཉིན་གནངས་ཉིན་མ་ཁོམ་ན། ད་དུས་ལེགས་པར་བྱེད་ཅེ་ནས། དེ་ཚར་སོང་ན་ད་སང་ཉིན་དེ། ད་ཁོ་ནི་མེ་བགོ་བཤའ་བརྒྱབ་ནས་འགའ་ཞིག་གིས་མཆོད་པ་བཞག་མཆོད་པ་དེ་བས་གང་བཟང་བཟང་དང་གང་མང་མང་གང་ཡག་ཡག་དེ་འདྲ་ཕུལ་དགོས་རེད་བ། འགའ་ཞིག་གིས་ནི་མཆོད་པ་བཞག་འགའ་ཞིག་གིས་མཆོད་པ་བཞག་འགའ་ཞིག་གིས་དེ་ནས་གད་རྒྱག་གཙང་སྦྲ་ཡག་པོ་བྱེད། ཆག་ཆག་དེ་ཚོ་གཏོར་བྱས་ནས་གད་སྙིགས་ལོང་མ་བཅུག་པ་བྱེད། དེ་འདྲ་ང་ཚོ་སྔོན་གྱི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་ནང་བཞིན་བྱས་བྱས་ནས། གད་རྒྱག་དེ་སྐོར་ལ་དེ་ནས་བདུད་སྤོང་དྲི་མ་སྤོང་ཟེར་འཕགས་པ་ལམ་ཆུང་པ་ཡི་གད་རྒྱག་པ་ལ་དེ་ནས་བདག་མེད་མངོན་སུམ་དུ་རྟོགས་རེད་བ། ད་ང་རང་ཚོ་ཡི་ཕྱགས་མ་དེ་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་དང་གད་སྙིགས་དེ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྣམ་པ་ལ་མོས་བྱས་ནས་གད་རྒྱག་པ་ཡིན་ན་གད་ཕྱགས་མ་རེ་རེ་རྒྱག་དེ་སྐོར་ལ་ཚོགས་མང་པོ་ཅིག་བསགས་སྒྲིབ་པ་མང་པོ་ཅིག་སྦྱང་འགྲོ་གི་རེད་བ། དེ་འདྲ་ཡི་གད་རྒྱག་དེ་ནས་ཆག་ཆག་གཏོར་བ་ལ་སོགས་པ་ཚོ་བྱས། ཨ་ནི་མེ་ཏོག་རྩལ་དུ་བཀྲམ་པ་ལ་སོགས་པ་ད་གོ་ནས་གྲ་སྒྲིག་བྱས། ད་སང་ཉིན་མི་ད་གོ་ནས་སྐུ་ཤ་བྱས་བྱས་ནས་འགའ་ཞིག་ཆུ་བླུག་གི་བྱས། འགའ་ཞིག་གཏོར་མ་གཏོང་གི་བྱས། འགའ་ཞིག་ཕྱག་བསང་བརྗོད་གི་བྱས། ཨ་ཏོག་ཙམ་བྱས་ནས་སང་ཉིན་ཞོགས་ཀའི་ཆུ་ཚོད་7པ་ནས་ཡར་ཚོགས་ནས་ཆུ་ཚོད་8དང་ཕྱེད་ཀ་བར་དུ་དེ་བྱས། ད་ཆུ་ཚོད་8དང་ཕྱེད་ཀ་ནས་ང་ཚོ་མཉམ་དུ་ཡར་ཚོགས་བྱས་ནས། སྦྱོར་བའི་ཆོས་དྲུག་དེ་འདོན། སྦྱོར་བའི་ཆོས་དྲུག་རྒྱས་ཤིང་རྒྱས་པ་འདོན། དེ་ཚར་སོང་ན་ནི། བྱང་ཆུབ་སེམས་ཀྱི་སྡོམ་པ་བླང་ཡས་དེ། སྔོན་འགྲོ་ཆོས་བཤད་ལ་སོགས་པ་དེ་ཚོ་མང་པོ་བྱེད་མི་དགོས་བྱས། མང་པོ་མི་དགོས་པ་བྱས་བྱས་ནས་བསྡུས་བསྡུས་བྱས་བྱས་ནས་ལམ་སང་སེམས་བསྐྱེད་ཆོ་ག་དེ་འདོན། སེམས་བསྐྱེད་ཆོ་ག་དེ་འདོན་ཚར་ནས་དེ་ཚར་ཚར་སོང་ན་ནི་ལམ་རིམ་དེ་མར་གཞུག་རྫོགས་རྫོགས་བར་དུ་མར་བཅད། གཞུག་རྫོགས་རྫོགས་བར་དུ་མར་བཅད་ཚར་སོང་ན་དེ་ནས་ཡང་བློ་སྦྱོང་ལམ་ལྡོག་གི་བཤད་པ་ལ་སོགས་པ་དེ་ཚོ་ཁ་ཤས་ཤིག་བྱེད་དགོས་རེད། དེ་ཚར་སོང་ན་དེ་ནས་སྨོན་ལམ་འདོན་བྱས་ནས་མར་གྲོལ་ཡ་ཏོག་ཙམ་ཡིན། སང་ཉིན་དེ་འདྲ་ཡིན། ད་ད་རེས་ཚོད་ནི་དེ་དེ་ཚར་སོང་། གང་ཞུ་བ་དེ་དག་ཐམས་ཅད་རྒྱལ་བའི་ལྷ་དེ་གོ་ཅི་ཅང་ནི་བཀའ་དྲིན་སྐྱོང་བར་ཤོག་ཟེར། ད་ལམ་རིམ་སྨོན་ལམ་འདོན་ནས་ལམ་རིམ་སྨོན་ལམ་འདོན་ཚར་ཏཱ་ར་གི་མཎྜལ་དེ་ཕུལ། ཏཱ་ར་མཎྜལ་ཕུལ་ཚར་སོང་ལམ་རིམ་སྨོན་ལམ་འདོན། དེ་འདོན་ཚར་སོང་ན་ཡར་མ་ལོངས་ཀྱི་ཏོག་ཙམ་བཞུགས་ནས་ནི་སྨོན་ལམ་ཁ་ཤས་ཤིག་འདོན་རྒྱུ་རེད། དེ་འདོན་དགོས་རེད། ཡ། ད་མཎྜལ་ཕུལ་རེད། བྱང་ཆུབ་མཆོག་ཏུ་སེམས་དཔའི་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་ཐུབ་པས། གལ་སྲིད་དེ་མ་བཅོས་ན་ཡང་རྩོལ་མེད་ཙམ་གྱི་མྱོང་བ་ཐོན་ཐུབ་པས། གལ་སྲིད་དེ་མ་ཐོན་ན་ཚེ་རབས་ནས་ཚེ་རབས་ཀྱི་བར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དག་མི་འབྲལ་བ་བྱེད། དེ་ནས་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེས་ནས་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སློབ་བྱས་ནས་དེ་ནས་སྔོན་གྱི་སངས་རྒྱས་རྣམས་དང་འདྲ་བ་བྱེད། རང་ཉིད་དེ་ལྟ་བུ་ཡོང་བར་ཤོག་སོ་སོ་རྣམས་ཀྱིས་ད་སྨོན་ལམ་ང་ཚོ་མཉམ་དུ་བྱས་ནས་ནི་སྨོན་ལམ་རྒྱབ་རོགས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེས་གྱུར་སྐྱེས་པ་ཉམས་པ། གང་ནས་གང་དུ་འབུལ་བ་ཡི། བྱང་ཆུབ་སེམས་མཆོག་རིན་པོ་ཆེ། གང་བཞེས་པ་རྣམས་ཅི་འབྱོར་བཞེས་པ་ཉམས་པ་མེད་པ་འབུལ་བར་ཞུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། གང་བཞེས་པ་རྣམས་ཅི་འབྱོར་བཞེས་པ་ཉམས་པ་མེད་པ། གང་ནས་གང་དུ་འབུལ་བར་ཞུ། ཕ་མ་སེམས་ཅན་ཐམས་ཅད་བདེ་དང་བདེ་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་ཀྱང་སྨོན་ལམ་འགྲུབ་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ། མཁའ་མཉམ་ཡུལ་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ཐོབ་བྱིན་གྱིས་རློབས། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐོབ་ལ་གང་འགྲོ། མགོན་པོ་ཡིས་ནི་གང་དགོངས། སེམས་ཅན་རྣམས་ལ་བདེ་འབྱུང་ཤོག། ད་ཚར་སོང་སོང་། རྒྱལ་བ་མ་ལུས་དགྱེས་པའི་དབྱངས་ཀྱིས། སངས་རྒྱས་སངས་རྒྱས། ཆོས་རྗེ་རྒྱལ་བའི་བསོད་ནམས་སངས་རྒྱས་ཆོས་ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཞིང་ལ་ཁྱབ་པར་གྱུར་པ། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞི་བྱེད་དམ་པའི་ཆོས་ཉིད་ཀྱིས་ནི་འདིར་གཤེགས་ཤིག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྟོང་ཆ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར། དེའི་ཆེད་དུ་ཐེག་པ་ཆེན་པོ་དམ་པའི་ཆོས་ཟབ་མོ་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། དེ་ཡང་ནི་ཇི་སྐད་དུ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་གཏེར། ཚོགས་གཉིས་སེམས་རྒྱུད་རྩིས་དག་པ། རབ་འབྱོར་དགེ་ཚོགས་འདུས་པའི་བསོད་ནམས་ཏེ། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་མཛད། ཞེས་ཇི་སྐད་གསུངས་པ་ལྟར་གྱི་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་ན་ད་ཐེག་པ་ཆེན་པོ་ནི་གཞུང་ཤིང་ལྟ་བུ། ཐེག་པ་ཆེན་པོ་ལམ་ཐམས་ཅད་ཀྱི་ནི་སྲོག་གི་དབང་པོ་དང་འདྲ་བ་བྱས་ནས་ད་གཞུང་ཤིང་ལྟ་བུ་བྱས་ནས་ཐེག་པ་ཆེན་པོ་དེ་ནི་ལམ་དུ་ཚུད་མ་ཚུད་དང་ཐེག་པ་ཆེན་པོ་གི་གྲས་སུ་ཚུད་མ་ཚུད་ཚང་མ་དང་ཆ་རག་ལས་ས་གི་ད་སྲོག་གི་དབང་པོ་དང་འདྲ་བ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་པ་རེད། དེ་ནས་དེ་ཙམ་གྱིས་མ་ཟད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤིན་ཏུ་བྱ་དཀའ་བའི་སྤྱོད་པ་རླབས་པོ་ཆེ། དེ་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་པར་བྱེད་པའི་དེ་ནས་སྤྱོད་པ་རླབས་པོ་ཆེ། དེ་ལྟ་བུ་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་ལ་སློབ་པར་བྱེད་པའི་གཞི་དང་རྟེན་ལྟ་བུ་དེ་ཡང་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་པ། བྱང་ཆུབ་སེམས་རིན་པོ་ཆེ་དེ་མེད་པ་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ཟེར་གྱི་མིང་ཙམ་ཞིག་མེད་པ། འདི་འདྲ་ཅིག་ཡིན་པ་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་རླབས་པོ་ཆེ་ལ་འགྲོ་དང་མ་འགྲོ་དེ་ཡང་དེ་ལ་རག་ལས་པ། ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཚང་མ་ཐམས་ཅད་ཆེ་ཆུང་ལ་མ་ལྟོས་པ། དངོས་པོ་ལ་མ་ལྟོས་པ་བྱང་ཆུབ་སེམས་རིན་པོ་ཆེ་དེ་ཡོད་པ་ཡིན་ན། གསེར་འགྱུར་གྱི་རྩི་གིས་ལྕགས་སྲང་སྟོང་གསེར་དུ་བསྒྱུར་ནུས་པ་དེ་བཞིན་དུ་དགེ་བ་གང་བྱས་པ་ཚང་མ་ཐམས་ཅད་རྒྱལ་སྲས་ཀྱི་སྤྱོད་པའི་གྲངས་སུ་འགྲོ་བ་དང་། བྱང་ཆུབ་སེམས་རིན་པོ་ཆེ་དེ་མེད་པ་ཡིན་ན་དེ་ནི་མཆོད་པ་ཕུལ་བ་དང་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་གང་མང་པོ་གང་འདྲ་ཅིག་བྱས་པ་ཡིན་ནའི་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ནི་སྤྱོད་པའི་ཁོངས་སུ་མི་འགྲོ་བ། དེ་ཡིན་ཙང་དེ་ནི་གསེར་འགྱུར་གྱི་རྩི་དང་འདྲ་བ་ཡིན་ཙང་དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཚང་མ་ཐམས་ཅད་ཀྱི་དེ་ནི་ཕྱི་སྐོར་ལ་གྱི་འཇོག་བྱེད་དང་། གཟུགས་སྐོར་ལ་གྱི་འཇོག་བྱེད་ལ་ཕར་གཏོང་མཁན་དེ་ཡིན་ན་བྱང་ཆུབ་ཀྱི་སེམས་དེ་ཡིན་པ་རེད། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ཡིན་ན་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་གནས་སྐབས་ཀྱི་དོན་དང་མཐར་ཐུག་གི་དོན་ཚང་མ་ཐམས་ཅད་འགྲུབ་ཡས་ཀྱི་དེ་ནི་གཞི་དང་རྟེན་ཡིན་པ་ཙམ་གྱིས་མ་ཟད། སེམས་ཅན་གཞན་གྱི་དོན་བྱེད་པ་ལ་ཡང་བྱང་ཆུབ་ཀྱི་སེམས་དེ་མེད་དུ་མི་རུང་བ། བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན་དེ་ནི་ཚེ་འདིའི་བྱ་བ་ཚང་མ་ཐམས་ཅད་དེ་གིས་ནི་འགྲུབ་ཐུབ་པ། ཕྱི་མ་ངན་སོང་དུ་མི་ལྟུང་བ་དེ་ཡང་དེ་ཡིས་བྱེད་ཐུབ་པ། ཕྱི་མ་དེ་ནི་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་ཡར་གྲོལ་བར་བྱེད་པའི་ནི་ཐབས་དེ་ཡང་དེ་ཡིས་བྱེད་ཐུབ་པ། རྒྱལ་སྲས་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་བླ་ན་མེད་པ་བས་བསམ་གྱིས་མི་ཁྱབ་པ་བྱེད་པ་དེ་ཡང་དེ་ལ་རག་ལས་པ། དེ་འདྲ་ཡིན་ཙང་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐུགས་དམ་གྱི་མཐིལ་དུ། དུས་རྟག་ཏུ་ཐུགས་དམ་གྱི་མཐིལ་ལ་མཛད་ཀྱི་ཡོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡི་དམ་གྱི་ལྷ་ལ་སོགས་པ་ལས་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་རྩ་ཆེ་བ་དང་དེ་ཉིད་ཐུགས་དམ་གྱི་མཐིལ་དུ་མཛད་ཀྱི་ཡོད་པ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་། ད་ག་ནང་བཞིན་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ལ་སོགས་པ་དེ་དག་གིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་བསྔགས་བརྗོད་དུ་མ་མཛད་པ་མ་ཟད་རང་ཉིད་ཀྱང་དེ་ནི་ཐུགས་དམ་གྱི་མཐིལ་དུ་མཛད་པ། སློབ་མ་རྣམས་ལ་ཡང་ཇོ་བོ་ཆེན་པོ་གིས་དེ་ནས་སྐུ་འདའ་ཁ་ཡིན་ནས་དེ་ནས་འཇིག་རྟེན་བློས་སྤངས་ཤིང་ཟེར། སེམས་བཟང་པོ་གྱིས་ཟེར། དེ་ཙམ་གྱིས་མ་གཏོགས་མ་གསུངས་པ་རེད། ད་ཞལ་ཆེམས་འདྲ་མོ་དེ་དེ་འདྲ་རེད། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་སུ་དང་འཕྲད་པ་ཡིན་ནས་སེམས་བཟང་པོ་བྱུང་བ་ཟེར། དུས་རྟག་ཏུ་དེ་ཟེར་བ་རེད། དེ་ཡིན་ཙང་ང་ཚོ་སེམས་བཟང་པོ་ཞེས་པ་དེ་བྱང་ཆུབ་ཀྱི་སེམས་དེ་ལས་ལྷག་པ་ཅིག་ད་སེམས་བཟང་ཡག་གི་ཆོས་ནི་མེད་པ། དེ་ནས་དགེ་བ་ཐམས་ཅད་ཁོ་རང་རང་གི་དེ་ནས་ལག་པ་ལྟ་བུ་བྱས་ནས་སྡུད་ནུས་པ། དགེ་བ་ཚང་མ་ཐམས་ཅད་དེ་ནས་སྡུད་པར་བྱེད་པ་ལ་ལག་པ་དང་འདྲ་བ་ཡིན་པ། ང་རང་ཚོ་ལག་པ་གི་ཅ་ལག་ཆུང་ཟིན་པ་ནང་བཞིན་བྱས་ནས་དགེ་བ་ཚང་མ་ཐམས་ཅད་དེ་ནས་རང་ལ་འཇོམས་པར་བྱེད་པའི་ལག་པ་དང་བཅས་པ་ཡིན་པ། མི་མཐུན་ཕྱོགས་ཚང་མ་ཐམས་ཅད་མེད་པར་བྱེད་ཡས་ཀྱི་དེ་ནས་དུས་མཐའི་གི་མེ་དང་འདྲ་བ། བསྐལ་པ་འབུམ་ཕྲག་དུ་མ་བསགས་པའི་དེ་ནས་ལས་ངན་པ་དེ་དག་ཡིན་ན་བྱང་ཆུབ་ཀྱི་སེམས་སྐད་ཅིག་ཙམ་གྱིས་སྐྱེས་པ་དེ་ལ་བརྟེན་ནས་ནི་སད་པར་བྱེད་ཅིང་ནི། སྡིག་པའི་གི་འབྲས་བུ་སྨིན་མི་དགོས་པ་དེ་འདྲ་ཅིག་ཡོང་གི་ཡིན་པ་རེད། བསོད་ནམས་བསགས་ཡ་དེ་ལ་དེ་ལ་བློ་ཆེ་ཡ་ཅིག་མེད་པ་དང་སྡིག་པ་སྦྱོང་བ་དེ་ལ་དེ་ལས་བློ་ཆེ་ཡ་ཅིག་ཁྱོན་ནས་མེད་པ་རེད། དེ་ཡིན་ཙང་ང་ཚོ་ནི་དལ་འབྱོར་གྱི་མི་ལུས་ད་རེས་ལན་མ་གཅིག་ཐོབ། སངས་རྒྱས་ཀྱི་བསྟན་པ་དང་ལན་མ་གཅིག་མཇལ། མཇལ་བའི་སྐབས་དེ་ད་གོ་ཆོད་པ་ཅིག་ག་རེ་བྱེད་དགོས་རེད་ཟེར་ན་བྱང་ཆུབ་སེམས་དེ་ལ་ནི་བག་ཆགས་ཅི་ཐུབ་ཅིག་འཇོག་པ་ཡིན་ན་དེ་ལས་ལྷག་པ་ཅིག་ད་དགེ་བ་བྱེད་རྒྱུ་ཁྱོན་ནས་མེད་པ་ཅིག་རེད། ག་བ་ཚད་ཁ་འགྲོ་གི་ཡིན་ན་དགེ་བ་དེ་ལས་ལྷག་པ་ཅིག་ཁྱོན་ནས་མེད་པ་རེད། དེ་འདྲ་ཡིན་ཙང་ནི་ད་རེས་ནི་ང་རང་ཚོ་བྱང་ཆུབ་སེམས་དཔའ་སེམས་བསྐྱེད་ཀྱི་སྡོམ་པ་འབོག་ཡས་ཀྱི་དུས་ལ་བབ་པ་ཡིན་པས་ན་དེ་ནས་དེ་ཡ་ལས་མར་ཀློག་ཅིང་ལྟོས་ཟེར། ཉིན་བཞི་པ་མཚམས་ཐུན་དང་པོ་མདོ་ཀློག་པ་དང་གཏོར་མ་གཏོང་བ་སོགས་སངས་རྒྱས། ཆོས་ཐུན་གཉིས་པ་བླ་མ་རིན་པོ་ཆེ་ཞབས་ཁྲིའི་གདན་དྲངས་ནས་སྦྱོར་ཆོས་ཆོས་ཁྲིད་སོགས་རྒྱས་པར་བཏང་ནས་སེམས་བསྐྱེད་སྡོམ་པ་ཞུ་བའི་འོས་སུ་མཎྜལ་འབུལ་སྐབས་སེམས་བསྐྱེད་ཀྱི་རྫས་ནི་སོ་སོ་ཡི་ཕྱག་ཏུ་བཟུང་ནས་མཎྜལ་གྱི་མཇུག་བླ་མའི་སྐུ་མདུན་དུ་ཕེབས་ནས། སྤོང་ཟས་ཚོང་ཞིག་གིས་དེ་ཁོང་ཚོ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཞལ་ནས་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ་ཞེས་སོགས་འདྲེན་པར་མཛད་ནས་ཟེར། དེ་ཚོས་ཧ་མ་ནས་ང་ཚོ་རྒྱུན་མ་དེ་ནས་ལམ་རིམ་འཆད་མཁན་གྱི་བླ་མ་ཚོ་ཡིན་ན་དེ་ངེས་པར་དུ་ལག་ལེན་བསྟར་གནང་དགོས་རེད། ལམ་རིམ་དེ་དཔེར་ན་ཆོས་གཞན་མ་ཆོས་ཁྲིད་ལ་ཆོས་ཆོས་འབྱུང་དང་དབང་ལ་སོགས་པ་དེ་ཚོ་འཆད་པ་དེ་ཡིན་ན་སོ་སོ་གི་ཀུན་སློང་བཅོས་པའི་དེ་ལམ་ག་རེ་དྲངས་ན་འགྲིག་གི་རེད་བ། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་བཞག་གི་སྤྱོད་འཇུག་འདྲ་དང་། ད་ག་ནང་བཞིན་དཔལ་ལྡན་ཟླ་བ་གྲགས་པས་མཛད་བཞག་མཁན་རྣམས་དང་མགོན་པོ་ཀླུ་སྒྲུབ་མཛད་བཞག་མཁན་རྣམས་དེ་འདྲ་རྣམ་པ་སྣ་ཚོགས་སོ་སོར་དྲངས་རྒྱུ་ཡོད་པ་རེད། ད་བྱང་ཆུབ་ལམ་གྱི་རིམ་པ་དཔེར་ན་ཉི་མ་བཅུ་གྲངས་ཙམ་འཆད་པ་དང་ཉི་མ་20་ཙམ་འཆད་པ་དེ་འདྲ་ཡི་ཆོས་ཆེན་པོ་ཅིག་བཙུགས་ཡོད་ཁ་དེ་ལ་ཐོག་མར་འགོ་བཙུགས་ཉིན་ཁ་དེ་ཀུན་སློང་བཅོས་ཡོད་ཁ་དེ་ལ་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་གྱི་ཚིག་དེ་དག་དྲངས་བྱས་ནས་ནི་གསུང་དགོས་རེད་ཟེར། དེ་འཆད་བཅུག་རྒྱུ་ཡོད་མ་རེད། ཚང་མ་དེ་འདྲ་བཀའ་གནང་གི་འདུག་ཡིན་གཅིག་མིན་གཅིག་དེ་གསུང་དགོས་རེད། ཨ་ནི་སེམས་བསྐྱེད་ཀྱི་སྟ་གོན་ཅིག་དང་དངོས་གཞི་ཉི་མ་གཉིས་བྱས་པའི་དབང་དུ་བཏང་པ་ཡིན་ན་སྟ་གོན་གཉིས་ཀ་དེ་ངན་འགྲོའི་ལམ་ནི་ལྡོག་བྱེད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བྱེད་པས་ཟེར་བ་དེ་ཚིག་དེ་དྲངས་བྱས་ནས་འགྲེལ་བཤད་རྒྱག་དགོས་པ་དང་། སེམས་བསྐྱེད་ནི་དངོས་གཞི་གཉིས་ཀ་དེ་ཡིན་ན་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ་ཟེར། འོ་དེ་ཚིག་དེ་དྲངས་བྱས་ནས་བླ་མ་འཆད་བཤད་དེ་འདྲ་ཅིག་ཡིན་ཟེར། ཧ་མ་ཡི་བཀའ་དེ་འདྲ་གནང་གི་འདུག་དེ་ཡིན་ཙང་ང་རང་ཚོ་རྗེས་མ་གི་ལམ་རིམ་འཆད་ཉན་བྱེད་པ་ཚོ་ཡང་ད་ག་རང་ལག་ལེན་བསྟར་རོགས་བྱེད་ཟེར་ཞུ་ཡས་དེ་འདྲ། སེམས་བསྐྱེད་ཀྱི་ཕན་ཡོན་རྣམས་སྔར་བཞིན་གསུངས་ཤིང་ཟེར། ད་སེམས་བསྐྱེད་ཀྱི་ཕན་ཡོན་རྣམས་ནི་ང་རང་ཚོ་ཧ་མ་སེམས་བསྐྱེད་ཀྱི་ཕན་ཡོན་10་བཤད་པ་རེད་བ། བྱང་ཆུབ་ཐེག་པ་ལམ་ཐེག་ཆེན་ལམ་གྱི་འཇུག་སྒོ་སེམས་བསྐྱེད་ཁོ་ན་བསྟན་པ་ཟེར་དེ་གཅིག་བྱས། འོན་ཀྱང་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་ཟེར། བྱང་ཆུབ་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེས་ནས་བཟུང་སྟེ་ནི་རྒྱལ་བའི་སྲས་ཟེར་གྱི་མིང་དེ་ཐོབ་ཀྱི་རེད། དེ་མ་གཏོགས་པ་དགྲ་བཅོམ་པ་ཡོན་ཏན་དེ་ལྟ་བུ་ཡོད་རེད་དེ་རྒྱལ་བའི་སྲས་ཟེར་མིང་ཐོབ་ཀྱི་མ་རེད་བ། ཨ་ནི་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ། ལྷ་དང་བཅས་པའི་འཇིག་རྟེན་རྣམས་ཀྱི་མཆོད་ཡུལ་དུ་གྱུར་པ། དེ་ནས་ཚོགས་བདེ་བླག་ཏུ་རྫོགས་པ། སྒྲིབ་པ་ཉུང་དུ་འབྱུང་བ། དེ་འདྲ་ཡིན་པ་རེད། དེ་ཡིན་ཙང་ནི་ང་རང་ཚོ་མདོར་ན་འགྲོ་བ་སྡིག་ཅན་མ་ལུས་པ་ཞིང་སར་གྱུར་པ་དེ་ཡང་དེ་ནི་སེམས་བསྐྱེད་དེ་ལ་རག་ལས་པ་རེད་ཟེར། དེ་དོན་རྒྱུ་དོན་སྤྱི་གཉིས་ཀ་ནས་བཟུང་སྟེ་མཐར་མཐར་ཆགས་སུ་ཁོ་ཉིད་ཀྱི་བློ་སྦྱོང་ནས་སྨོན་པ་གསལ་འདེབས་ཀྱི་སྐབས་རང་ཉིད་དུ་མཐའ་སྐོར་དུ་སེམས་ཅན་རྣམས་ཀྱི་མོས་པར་ཁུར་ནས་ཟེར། ད་དེ་ང་རང་ཚོ་ལམ་རིམ་ཁ་སང་ནས་བཤད་ཚར་བ་ཡིན་ཙང་རྒྱས་ཤིང་རྒྱས་པ་དེ་མི་དགོས་རེད། གཞན་ངོ་མ་བྱས་པ་ཡིན་ན་ཆོས་གཞན་མ་དཔེར་ན་ལུང་འདྲ་མོ་དང་། དེ་ནས་དབང་འདྲ་མོ་དང་དེ་འདྲ་གི་མཐའ་ལས་སེམས་བསྐྱེད་ཆོ་ག་མཛད་པ་ཡིན་ན་དེའི་ཁ་ཚུལ་དེ། དོན་རྒྱུ་དོན་སྤྱི་གཉིས་ཀ་ནས་རྒྱས་ཤིང་རྒྱས་པ་བྱེད་པ། བློ་ལ་མྱོང་བ་ཐོན་ངེས་ཀྱི་དགོས་རེད། ད་རེས་ང་རང་ཚོ་ལམ་རིམ་འཆད་ཉན་བྱེད་པའི་སྐབས་ཡིན་ཙང་དེ་ཙམ་གྱིས་རྒྱས་པ་མ་བྱུང་བ་ཡིན་ནའི་བསྡུས་བསྡུས་ཙམ་གྱིས་འགྲིག་གི་མི་འདྲ། ད་ང་རང་ཚོ་དཔེར་ན་ད་རེས་དལ་འབྱོར་གྱི་མི་ལུས་ཐོབ་པ་དེ་མི་ལུས་དེ་རྩ་ཆེན་པོ་རེད་ཟེར་ཁ་ཚིག་མང་པོ་ཞིག་བཤད་པ་རེད་བ། རྩ་ཆེན་པོ་ཡོད་ག་རེ་ཟེར་ན་ཕྱི་མ་ཕན་ཆད་ཀྱི་དོན་གྱིས་སྒྲུབ་ཐུབ་པ་ཡིན་ན་རྩ་ཆེན་པོ་ཡིན་པ་རེད། ཚེ་འདི་ཙམ་གྱི་བྱ་བ་སྒྲུབ་པ་ཡིན་ན་རྩ་ཆེན་པོ་ག་གེ་མེད་པ་རེད། མི་ལུས་ཐོབ་པ་ལས་མ་ཐོབ་པ་ཡག་ཡོད་ད། མ་ཐོབ་པ་བྱས་པ་ཡིན་ན་དེ་ཙམ་གྱིས་སྡིག་པ་བསགས་ཐུབ་མ་རེད། དེ་ནས་མི་ལུས་ཐོབ་པ་དེའི་སྟེང་དུ་སྡིག་པ་བསགས་པ་དང་དུད་འགྲོའི་སྟེང་དུ་སྡིག་པ་བསགས་བྱེད་ཀྱི་ཡིན་ན་མི་ལུས་སྟེང་དུ་སྡིག་པ་བསགས་དེ་ཤུགས་ཆེ་ཡོད་རེད། དེ་ཡིན་ཙང་དོན་ཆེན་པོ་རེད། རྩ་ཆེན་པོ་ཡིན་ཟེར་དགོས་ག་རེ་རེད་ཟེར་ན། ཨ་ནི་འདི་དང་འདི་ཙམ་གྱིས་མ་ཟད་པར་ཕྱི་མ་ཕན་ཆད་ཀྱི་དོན་གྱི་སྒྲུབ་ནུས་པ་ཡིན་ན་དེ་ནི་དལ་འབྱོར་གྱི་མི་ལུས་དེ་རྩ་ཆེན་པོ་ཡིན་པ་རེད། ཕྱི་མ་ཕན་ཆད་ཀྱི་དོན་གཙོ་བོའི་ནང་ནས་ད་ཉམས་སུ་བླང་བྱ་གི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལས་ལྷག་པ་ཅིག་ད་འཛམ་བུ་གླིང་ནས་འཚོལ་ག་འགྲོ་གི་ཡིན་ན་ཡང་རག་ཡ་མེད་པ། སངས་རྒྱས་བཅོམ་ལྡན་འདས་ཚང་མ་ཐམས་ཅད་ཀྱིས་དགོངས་པ་གཅིག་དང་དབྱངས་གཅིག་གིས་ཨ་ནི་གྲོས་བསྡུར་འདྲ་བྱེད་ཀྱི་ནས། ཚོགས་འདུ་ཚོགས་ནས་གྲོས་བསྡུར་བྱས་པ་ཡིན་ནའི་བྱང་ཆུབ་ཀྱི་སེམས་དེ་ལས་ལྷག་པ་ཅིག་ཁྱོན་ནས་མ་མཛད་པ་རེད། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ཉེར་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད་ཟེར། དུས་གསུམ་གྱི་བདེ་བར་གཤེགས་པ་ཚང་མ་ཐམས་ཅད་ཀྱིས་དགོངས་པ་གཅིག་དང་དབྱངས་གཅིག་ཏུ་བྱང་ཆུབ་ཀྱི་སེམས་དེ་བསྔགས་པ་བརྗོད་ཡོད་དེ་འདྲ་རེད། དེ་མ་བྱས་པའི་ཆེད་ཀྱི་ནི་དེ་བཞག་ནས་བྱང་ཆུབ་ཀྱི་སེམས་དེ་ཉམས་སུ་མ་བླངས་པར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ཤེས་ཁྱོན་ནས་བཙལ་གྱི་མེད་པ་རེད། ང་བཙལ་ཡ་མེད་པ་རེད། བྱང་ཆུབ་ཀྱི་སེམས་དེ་རིན་པོ་ཆེ་མེད་པ་ཡིན་ན་སྔགས་ཀྱི་ཟབ་ལམ་གང་འདྲ་ཅིག་ལ་ཞུགས་པ་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་ཙམ་ཅིག་ཡང་མ་འགྲུབ་པ་བྱས་ནས་དམྱལ་བ་འགྲོ་བྱེད་ཀྱི་རྒྱུ་ཙམ་ཅིག་མ་གཏོགས་གཞན་མ་ཡོང་ཡ་ག་གེ་མེད་པ་རེད། སྔགས་ལམ་ཟེར་དེ་མྱོང་བ་ཟེར་དེ་བྱང་ཆུབ་ཀྱི་སེམས་བསྟེན་ནས་མྱོང་ལམ་དེ་སྟོན་པ་མ་གཏོགས་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་མྱོང་ཡ་ག་གེ་མེད་པ་རིང་རུ་འགྲོ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལས་རིང་རུ་འགྲོ་དགོས་རེད། དེ་འདྲ་ཡིན་ཙང་ད་དེ་ལྟ་བུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་ཉིད་ཚེ་འདི་ལ་དངོས་སུ་སྐྱེ་ཐུབ་པ་ཡིན་ན་རབ། དེ་གལ་སྲིད་དེ་སྐྱེ་མ་ཐུབ་པ་ཡིན་ན་བག་ཆགས་ཅིག་འཇོག་ཐུབ་པ་ཡིན་ན་ཡང་ཚེ་རབས་རྗེས་མ་ནང་བཞིན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་བའི་གི་ད་ལྟ་ཉིད་ནས་བག་ཆགས་བཞག་བྱས་ནས་མྱུར་དུ་སྐྱེ་ཐུབ་ཡ་གི་དེ་ནི་རྟེན་འབྲེལ་ལ་མ་སོང་ན་འགྲིག་ཡ། དེ་ཡིན་ཙང་དལ་འབྱོར་གྱི་མི་ལུས་ཡི་དུས་དེ་ལས་ལྷག་པ་ཅིག་ང་རང་ཚོ་ཉམས་ལེན་བྱེད་ཡ་ཁྱོན་ནས་མེད་པ་རེད། དེ་ཡང་དེ་ནས་ད་ལྟ་ཉིད་ནས་མ་བྱས་ན་འཆི་བ་ཟེར་མཁན་དེ་རང་ལ་དབང་མེད་པ། དེ་ནས་འཇིག་རྟེན་གསུམ་གྱི་མངའ་བདག་དེ་ཡིན་ན། སེམས་ཅན་ཐམས་ཅད་ལ་དུས་རྟག་ཏུ་ཡོད་དང་ཡོད་བཞིན་པ་དེ་ལ་རག་ལས་པ་རེད་མ་གཏོགས། ང་དེའི་ཚོད་ལ་བསྡད་ཀྱི་ཡིན། དེའི་ཚོད་ལ་འགྲོ་གི་ཡིན་ཟེར་གྱི་གྲ་སྒྲིག་བྱེད་ཡ་ལ་སོགས་པ་ཁྱོན་ནས་མེད་པ་བྱས་ནས། ཞོགས་ཀས་དང་དགོང་དག་བར་ལ་ཡང་དེ་ནས་ཡིད་བརྟན་མེད་པ། ད་རེས་དང་སང་ཉིན་བར་ལ་ཡང་ཡིད་བརྟན་མེད་པ། ད་ལོ་དང་དུས་སང་བར་ལ་ཡང་ཡིད་བརྟན་མེད་པ་བྱས་ནས་ང་རང་ཚོ་ག་དུས་འཆི་འགྲོ་ཡོད་དང་མེད། འཆི་བ་མི་རྟག་པ་དེ་ཡིན་ན་ཞེ་དྲག་དབང་ཆེན་པོ་ཡིན་པ། དབང་ཆེན་པོ་རེད། ཁོ་སླེབས་ཚར་སོང་ན་ནི་དུས་སྐར་མ་གཅིག་ཕར་ཚུར་འགྱངས་རོགས་བྱས་ཟེར་ན་ཡང་འགྱངས་ཡ་གི་ཐབས་ཤེས་ཁྱོན་ནས་མེད་པ་རེད། དེ་ཡིན་ཙང་ཆོས་དེ་ད་ལྟ་ཉིད་ནས་བྱས་མ་གཏོགས་སང་ཉིན་བྱས་དང་། དུས་སང་བྱས་དང་ཟེར་ན་དེ་འདྲ་ཕར་འགྱངས་པ་ཡིན་ན་རང་གིས་རང་བསླུ་བ་ཅིག་དང་རང་གིས་རང་མགོ་སྐོར་གཏོང་བ་ཅིག་མ་གཏོགས་ཡོང་ཡ་མེད་པ་རེད། ད་ལྟ་ཉིད་ནས་འཇོག་ཐུབ་པ་ཅིག་མ་བྱས་པ་ཡིན་ན། ནས། སང་ཉིན་ཆོས་བྱེད་ཀྱི་ཟེར་མཁན་དེ་སྔོན་ལ་ཤར་འགྲོ་ཡོད་དང་། དེའི་གོང་ལ་རང་གི་ཚེ་ཕྱི་མ་བར་དོ་གི་ནི་ལུས་རྟེན་དེ་སྔོན་ལ་སྨིན་འགྲོ་ཡོད་ཧ་གོ་མ་རེད། དེ་ཡིན་ཙང་། ད་ལྟ་ཉིད་ནས་དེ་ནས་ཆོས་ཟེར་མཁན་དེ་བཀའ་ཁྲིད་ལས་ཁོ་རང་འཇོག་དགོས་པ་ཅིག་མ་བྱས་ན་དེ་ཡོང་གི་མེད་པ་རེད། ད་འཆི་བ་མི་རྟག་པ་དེ་གལ་སྲིད་ཅིག་བྱུང་བ་ཡིན་ན་ཚེ་འདིའི་གཉེན་ཉེ་དུ་ལ་སོགས་པ་དང་ནོར་ལོངས་སྤྱོད་ལ་སོགས་པ་དང་། ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་ལ་སོགས་པ་ཚང་མ་ཐམས་ཅད་འདོར་རོགས་བྱས་ནས་རང་གཅིག་པུ་གཉིས་སུ་མེད་པ་བྱས་ནས་མ་སྐྱེས་ལས་སྤུ་བཏོད་པ་ནང་བཞིན་བྱས་ནས་འཇིག་རྟེན་ཕ་རོལ་ཏུ་འགྲོ་དགོས་ཀྱི་རེད། ང་ཚོ་ཚེ་འདི་ལ་ཡིན་ན་མི་ལ་རེ་ས་དང་བཅའ་ས་ཡོད་པ་ངོ་ཤེས་པ་རེད། ག་པར་འགྲོ་བ་ཡིན་ནའི་མི་ཡུལ་ནང་ཤ་སྟག་སླེབས་ཀྱི་རེད་མ་གཏོགས་མི་ཡུལ་ལས་ཁ་བྲལ་འགྲོ་ཡོད་མ་རེད་བ། དེ་ཡིན་ག་དེ་མི་ཡུལ་དུ་ཁ་བྲལ་བྱས་ནས་རང་གཅིག་པུ་གཉིས་སུ་མེད་པ་སྔར་སླེབས་མ་མྱོང་ས། སྔར་འགྲོ་མ་མྱོང་ས། སྔར་ངོ་མི་ཤེས་ས། ཤིན་ཏུ་འཇིགས་སྐྲག་ཆེན་པོ་ཡོད་མཁན་གྱི་དེ་འདྲ་ཅིག་གནས་སླེབས་ཚར་སོང་ན་དེ་ཡིན་ག་དེ་ཕན་ཡ་ག་གེ་ཡོད་མ་རེད། དེ་ཡིན་ག་དེ་ཚེ་འདིའི་གཉེན་ཉེ་དུ་ལ་སོགས་པ་སྟོང་ཕྲག་ཡོད་པ་ཡིན་ནའི་དེ་ཡིན་ག་ཅི་ཡང་ཁྲིད་ས་ཡོད་མ་རེད། ནོར་ལོངས་སྤྱོད་ལ་སོགས་པ་བས། མི་རབས་ནས་མི་རབས་བར་དུ་རྫོགས་རྒྱུ་མེད་པ་ཅིག་ཡོད་པ་ཡིན་ནའི། རྟེན་འབྲེལ་ཙམ་ཡང་ཁྱེར་ས་མེད་པ་བྱས་ན་རང་ཉིད་གཅིག་པུ་ལྷན་ཅིག་སྐྱེས་པའི་ཤ་རུས་དེ་ཡང་རང་གིས་བསླུས་བྱས་ནས་རང་ཉིད་བསླུས་ནས་དཔེར་ན་དེ་ཉིན་ཁ་དེ་རྗེས་ལ་བཞག་ནས་འགྲོ་དགོས་རེད་མ་གཏོགས་གཞན་ག་གེ་ཡོད་མ་རེད། བར་དོ་གི་འཕྲང་སླེབས་ཉིན་ཁ་དེ་སྟོང་པ་སྟོང་ཤོར་མ་གཏོགས། སྡུག་བསྔལ་བསགས་པ་དེ་ག་རེ་ཟེར་དགོས་ཡང་ལས་ངན་པ་བསགས་པ་དེ་སྡུག་བསྔལ་རང་གི་ཐོག་ནས་མྱོང་བྱས་ནས་འགྲོ་དགོས་པ་རེད། དེ་ཡིན་ཙང་དེ་ནས། དེ་ཡང་དེ་ནས་མེད་དུ་མི་རུང་བ་བར་དོ་གི་སྐྱེ་བ་ཅིག་ལས་བར་དོ་དེ་ནས་ནི་སྐྱེ་སྲིད་དུ་ཉིང་མཚམས་སྦྱར། དེ་ཡང་དེ་ནས་ལས་ཀྱི་རྗེས་སུ་འགྲོ་བ་མ་གཏོགས་ཞེས་པ་རང་ལ་དབང་མེད་པ། ལས་གཉིས་ནང་ནས་ང་རང་ཚོ་དགེ་བ་དང་མི་དགེ་བའི་ལས་གཉིས་ཀྱི་ངོས་ནས་སྡིག་པ་མི་དགེ་བའི་ལས་དེ་ཡིན་ན་ཤིན་ཏུ་སྟོབས་ཆེན་པོ་ཡིན་ཙང་ངན་སོང་གསུམ་དུ་འགྲོ་གི་རེད། ངན་སོང་གསུམ་དུ་འགྲོ་བ་ཡིན་ན་ཁ་སང་བཤད་པ་ནང་བཞིན་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་དང་། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་དང་། དུད་འགྲོ་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ་ལ་སོགས་པ་བསམ་གྱིས་མི་ཁྱབ་པ། ད་ལྟ་ང་རང་ཚོ་དཔེར་ན་ལུས་ལ་མེ་ཡོད་ཀྱི་ཚ་གྲང་དེ་ཙམ་གྱིས་ཡང་མི་བཟོད་པ་དེ་འདྲ་བྱེད་ཀྱི་ཡོད་ན་དམྱལ་བ་གི་ཚ་གྲང་གི་སྡུག་བསྔལ་དེ་ག་ནས་བཟོད་ཐུབ། ད་ལྟ་མི་ཡུལ་གྱི་དུས་ན་ཉི་མ་གཉིས་གསུམ་ཙམ་གྱི་ཟས་མ་ཟ་བ་ཅིག་དང་ནི། ཆུ་མ་འཐུང་བ་ཅིག་ནི་བསྡད་མི་ཐུབ་པ་དེ་འདྲ་ཡིན་པ་ཡིན་ན་དེ་ནི་ཡི་དྭགས་ལ་སྐྱེས་ཀྱི་ནི་ལོ་20་30་ཟེར་གྱི་ཆུ་ཐིགས་པ་ཙམ་ཡང་མ་རག་ཅིང་བསྡད་དགོས་བྱུང་ཟེར་ན་ག་ནས་བཟོད། བཟོད་ཐུབ་ཁྱོན་ནས་ཡོད་མ་རེད་བ། ད་ལྟ་ང་རང་ཚོ་འབུ་སྲིན་གྱི་ལུས་ལ་སོ་བརྒྱབ་པ་ཙམ་ཡང་མི་བཟོད་པ་ཡིན་ན་ནི་དུད་འགྲོ་ལ་སྐྱེས་ནས་གཅིག་ལ་གཅིག་གསོན་པོ་རྨས་ཀྱིན་པས་གསོན་པོ་ཟ་ནས་ཤིར་མ་བཅུག་པ་ཅིག་ད་ལྟ་ཟ་བསྡད་ཀྱི་དེ་འདྲ་ཡིན་ན་ང་རང་ཚོ་བཟོད་ཐུབ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ངན་སོང་གསུམ་གྱི་སྡུག་བསྔལ་དེ་ཡིན་ན། དེ་ནས་ཐག་རིང་པོ་ཅིག་དང་། ཕ་རོལ་དང་ཚུ་རོལ་ནང་བཞིན་བྱས་ནས་ལྟད་མོ་བལྟས་ནས་བསྡད་ཡ་མ་ཡིན་པ་རང་ཐོག་ལ་ང་རང་ཚོ་མྱོང་དགོས་པ་རེད་དེ། རང་ཐོག་ལ་མྱོང་དགོས་ཡིན་ཙང་མྱོང་ཉིན་ཁ་དེ་དེ་ཡིན་ཁ་དེ། དེ་ནས་སྨྲེ་སྔགས་འདོན་ནས་བསྡད་བསྡད་མ་གཏོགས་དེ་ཡིན་ཁ་བྱེད་ཐུབ་ག་གེ་ཡོད་མ་རེད། བྱེད་ཡ་གི་ཐབས་ཤེས་བས་བྲལ་ཚར་རེད། དེ་ལས་ཡར་སྐྱོ་རུ་སྐྱེས་སོང་ནས་བསམ་པ་ཙམ་ཡང་སྐྱེ་ཡི་མ་རེད། གལ་སྲིད་བསམ།